ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་374དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་374གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་ཏིག་ཙམ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་དེ་ད་ང་ཚོ་ཨ་རི་དང་ཨ་ནི་ད་ལྟ་རྒྱ་ནག་གཉིས་ཀྱི་དེ་འདྲའི་འབྲེལ་བ་དེ་ད་གནས་སྟངས་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་རེད་ལབ་མཁན་དེ་སྐོར་ལ་ཡང་དེ་རིང་དེ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་ད་ལྟ་ག་རེ་ཟེར་དེ་དམིགས་སུ་བཀར་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་དང་ཨ་ནི་ད་དེ་རིང་ཨ་རི་གཉིས་ཀྱི་དེ་འདྲའི་འབྲེལ་བ་དེ་སྐོར་ལ་ཡང་སྐད་ཆ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེ་རིང་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་དང་ཨ་ནི་ཨ་རི་གཉིས་ཀྱི་འབྲེལ་བ་དེ་སྒང་ལ་ཨ་ནི་ཁོང་ཚོ་གི་ངོས་ནས་ད་སྡོམ་ཚིག་ཚོར་བ་ག་རེ་རྒྱག་གི་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ཨ་རི་དང་ཨ་ནི་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ད་ང་ཚོ་ཚད་གཞི་དང་མ་སོང་ན་དམའ་ཤོས་སྒང་སླེབས་ལ། རྡོག་རྡོག་བཤད་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ད་ག་ལ་ཞེ་པོ་སྡུག་ཅག་ཆགས་ཡང་ན་ཞེ་པོ་ཞིག་གང་ལྟར་ག་ལ་ད་དེ་འདྲ་གི་སྐྱོ་བོ་ཞེ་པོ་ཞིག་སྒང་ལ་ཡོད་དེ་འདྲ་གི་འགྲེལ་བཤད་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ལ་ཏིག་ཙམ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་རོ་ཞིག་སླེབས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་གོ་ཚུལ་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ལ་ཏིག་ཙམ་ད་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་ག་ལབ་ད་རྐང་དམག་ལབ་རེད་ད་ཡུཀ་རེན་གྱི་དེ་རེད་ས་དམག་ཡོད་རེད་བ། འོ་ད་དེ་འདྲའི་གང་ལྟར་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ཁྱབ་བསྒྲགས་ཏིག་ཙམ་ད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་ཁེངས་ནས་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ན་ཨ་ནི་ག་ལ་གང་འཚམ་ཅིག་གང་ལྟར་ཕར་ད་ར་ཤི་ཡའི་དམག་མི་ལ་འཛིང་ཡོད་ཟེར་བ། ཨ་ནི་དེ་འཛིང་ཡ་ཙམ་མ་ཟད་ཨ་ནི་ད་ལྟ་ས་ཁུལ་བག་མུ་གི་འགྲམ་དྲ་བ་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་གང་ལྟར་ད་དམག་སྒར་ཅིག་ལ་གང་ལྟར་ཁོ་ཚོ་གི་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡང་དེ་འདྲའི་གི་གསལ་བསྒྲགས་གལ་ཆེ་བོ་ཞིག་ཨ་ནི་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་དེ་འདྲའི་དམག་དཔོན་ཅིག་གང་ལྟར་བྱས་ཅིག་གང་ལྟར་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ང་ཚོ་དམིགས་སུ་བཀར་གྱི་ད་ལྟ་ས་ཁུལ་བག་མུ་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ས་ཁུལ་བག་མུ་དང་འབྲེལ་བའི་ཐོག་ནས་ད་ལྟ་ད་ང་ཚོ་ར་ཤི་ཡའི་དེ་ནས་ཀྱི་གཞུང་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་སོགས་ད་ལྟ་ཝེག་ནེར་གྱི་ནས་ཁྱབ་བསྒྲགས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བྱས་འདུག་ཁོང་ཚོ་ངོས་ནས་གང་ལྟར་ས་ཁུལ་བག་མུ་དེ་ཟ་ཚར་ཡིན་མདོག་མདོག་རེད། ཡང་མིན་ན་ས་ཁུལ་བག་མུ་ཁ་ལོ་ད་ཚང་མ་ཟ་བྱས་ད་ལྟ་ར་ཤི་ཡའི་དམག་མི་ལག་པ་ལ་གང་ལྟར་སྤྲད་ཡིན་ལབ་མཁན་དེ་འདྲ་གི་ད་གང་ལྟར་གསལ་བསྒྲགས་སོགས་མང་པོ་ཞེ་པོ་ཞིག་ཁ་སང་དུ་བྱས་རེད་བ། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ཡང་ང་ལ་དེའི་སྐོར་ལ་དྲི་བ་འདྲ་བོ་ཅིག་སླེབས་འདུག་རེད་བ། ཨ་ནི་ད་དྲི་བ་ག་སླེབས་འདུག་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཡང་སྙིང་ད་ལྟ་ས་ཁུལ་བག་མུ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཡོད་རེད་ལབ་མཁན་དེ་དེ་འདྲ་གི་དྲི་བ་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ངས་དེའི་སྐོར་ལ་ཐུང་ཐུང་ཅིག་བཤད་པ་ཡིན་ན། ད་དེ་གང་ལྟར་ད་ལྟའི་ཆར་ད་སྤྱིར་བཏང་ནུག་ང་ཚོ་ཡི་ད་ཁ་ལོ་ད་སྤྱིར་བཏང་གི་གནས་སྟངས་ལྟ་བ་ན་ཨ་ནི་ས་ཁུལ་བག་མུ་དེ་ད་ཕལ་ཆེར་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་གསར་ཁང་མང་པོ་ཞེ་པོ་ཅིག་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ད་ད་ལྟའི་ཆར་ས་ཁུལ་བག་མུ་འབྲེལ་ཡོད་དོན་ཁོ་ཚོ་འགྲེལ་བཤད་ག་རེ་རྒྱག་ཟེར་ན། ཨ་ནི་ཨོ་ཀུ་ཕའིཌ་ད་ལྟ་རི་ཇན་ལ་ཨོ་ཀུ་ཕའིཌ་ལབ་ཡོད་སྐབས་སུ་ཨ་ནི་དེའི་ས་ཆ་དེ་གང་ལྟར་ཟ་ཚར་ལ་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ས་ཁུལ་བག་མུ་དེ་ཕལ་ཆེར་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ཟ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཟ་བ་ལ་བརྟེན་བྱས་ཨ་ནི་ད་ལྟ་མདང་དགོང་དང་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་མགོ་ནས་ཕར་གང་ལྟར་ཅིག་འཛིང་བྱས་ཨ་ནི་ཡང་ད་ལྟ་དེ་ག་རེ་ཟ་ས་ཁུལ་བག་མུ་ཡང་ཚུར་ལེན་གྱི་དེ་རིགས་གང་ལྟར་ཐབས་ཤེས་བཟོ་འདྲ་ཅིག་བྱས་མེད་རེད་བསམ། ད་དེ་འདྲའི་གང་ལྟར་ད་ཁ་ལོ་ད། ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ལྟ་གསར་ཁང་གལ་ཆེ་མང་པོ་ཞེ་པོ་ཅིག་ནང་ལ་ད་ལྟ་འདི་ག་རེ་ཟ་ས་ཁུལ་བག་མུ་ད་ལྟ་ངས་ཨོ་ཀུ་ཕའིཌ་དེ་འདྲ་གི་རི་ཇན་ལབ་ཀྱི་འདུག་བ། ཨ་ནི་ཨོ་ཀུ་ཕའིཌ་ལབ་ཡོད་སྐབས་སུ་ད་རྡོག་རྡོག་ཤོད་ན་ངས་ད་དཔེ་ཆ་ཡག་པོ་སྤྲད་པ་ན་ཨ་ནི་ང་ཚོ་བོད་དེ་རྒྱ་མི་ངོས་ནས་ཟ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བོད་དེ་ག་ལབ་ན་ཨོ་ཀུ་ཕའིཌ་ཀན་ཊི་ལབ་རེད་བ། འོ་དེ་འདྲ་བའི་ད་ད་ལྟའི་ཆར་ད་ས་ཁུལ་བག་མུ་དེ་ད་ག་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བ། འོ་དེ་འདྲ་སོང་ན་ད་གང་ལྟར་ག་རེ་ཡིན་ཡང་མ་གང་ལྟར་མདང་དགོང་དུ་ད་ལྟ་ཡང་ས་ཁུལ་བག་མུ་གི་ནང་ལ་ཡང་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་རུང་ཡང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ཡང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་བདེ་སྲུང་ལས་ཁུངས་ནས་ཨ་ནི་ཁོང་ཚོ་གིས་ནས་ཡང་མ་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་འདི་ད་ཁ་ས་འདི་ད་མདང་དགོང་ད་ལྟ་སྤྱི་ཟླ་5་བ་གི་ད་ལྟ་ཚེས་4་གི་ཉིན། སྤྱི་ཟླ་6་པ་གི་ཚེས་4་གི་ཉིན་འདི་ལ་ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ལ་ཨ་ནི་ཤུགས་ཆེ་བོ་ཞིག་ད་ལྟ་འཛིང་ཡས་ཐབས་ཤེས་བྱས་བཞག་ལབ་རེད་བ། ད་དེ་ཡང་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ས་ཁུལ་ག་རེ་ཟེར་ཌོ་ནེ་སི་ནང་ལ་ཡོད་རྒྱུ་ད་ས་ཁུལ་ག་ལ་གང་འཚམ་ཞིག་ད་ལྟ་ར་ཤི་ཡའི་དམག་མིས་ཟིན་བསྡད་རེད་བ། འོ་དེའི་ས་ཁུལ་དེ་ཚོ་ཚུར་ལེན་གྱི་ཆེད་དུ་ཨ་ནི་ད་ལྟ་མདང་དགོང་དང་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཤུགས་ཆེ་བོ་ཞིག་འཛིང་བཞག་རེད་བ། ཨ་ནི་དེའི་འཛིང་ཡས་དེའི་ནང་ལ་ད་ལྟ་ད་ར་ཤི་ཡ་འགྲེལ་བཤད་ག་རེ་ལབ་ན། ཨ་ནི་ད་ལྟ་ཡུཀ་རེན་གྱི་དེ་རེད་ད་ང་ཚོ་ག་ལ་ས་དམག་མི་ད་དཔེར་ན་ང་ཚོ་ཊེང་ལབ་རེད་བ། ཨ་ནི་དེ་རེད་ཊེང་བཏང་མཁན་གྱི་ཚོགས་པ་གཉིས་ཟེར་བ། ཨ་ནི་དེ་མཉམ་དུ་སྤྱིར་བཏང་ག་ད་དམག་མི་ག་ལ་གང་འཚམ་ཞིག་ཕར་བཏང་རྗེས་ཨ་ནི་ཕར་ནང་ཤུགས་ཆེ་བོ་འཛིང་ཡས་ཐབས་ཤེས་བྱས་བཞག་རེད་བ། ད་ཡིན་ན་ཁོང་ཚོ་ཐབས་ཤེས་བྱས་པ་ནང་ལྟར་ཨ་ནི་ཁོང་ཚོ་ལ་རྒྱལ་ཁ་ཅིག་རྩ་བ་ནས་ཐོབ་ཡོད་མ་རེད་བ། དེ་ད་ང་ཚོ་ར་ཤི་ཡ་ག་ས་དེ་བདེ་སྲུང་ལས་ཁུངས་མ་རེད་ད་དེ་རིགས་གསལ་བསྒྲགས་བྱས་རེད་བ། ཨ་ནི་རྒྱལ་ཁ་ཐོབ་པའི་ཚབ་ལ་ཨ་ནི་མདང་དགོང་དང་ཕར་ད་ལྟ་དེ་ག་རེ་ཟ་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་250་བསད་ཟེར་བ། ཨ་ནི་དེ་མཉམ་དུ་ད་ལྟ་ཊེང་16་གཏོར་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཟད་སྤྱིར་བཏང་ད་ང་ཚོ་དམག་མི་འཁུར་མཁན་གྱི་མོ་ཊ་ཡོད་རེད་བ། འོ་དེ་འདྲ་21་ཙམ་གང་ལྟར་གཏོར་ཡོད་ཟེར་བ། འོ་དེ་གི་ཤུགས་ལ་ད་གང་ལྟར་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ས་ཁུལ་ཌོ་ནེ་སི་ནང་ལ་ཤུགས་ཆེ་བོ་འཛིང་བྱས་ས་ཆ་ལེན་ཐབས་ཤེས་བྱས་ན་བྱས་ཡོད་པ་ལ་དེ་ལ་གང་ལྟར་ལེགས་གྲུབ་ཚུར་གས་བྱུང་ཡོད་མ་རེད་ལབ་མཁན་དེ་འདྲ་ཡི་གང་ལྟར་ད་ཁྱབ་བསྒྲགས་སོགས་ཅིག་ར་ཤི་ཡའི་ངོས་ནས་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ཁྱབ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་བརྙན་ཐུང་ཡང་བསྟན་གྱི། བརྙན་ཐུང་ག་རེ་བསྟན་གྱི་ལབ་ན། ཨ་ནི་ཕ་གི་ནང་ལ་གང་ལྟར་དེ་འདྲ་ད་ང་ཚོ་ག་རེ་ད། དམག་མི་འཁུར་མཁན་གྱི་མོ་ཊ་དེ་འདྲ་གཏོར་བཞག་རྒྱུ་འདྲ་བོ་དང་། ཡང་མིན་ན་དམག་མི་འཁུར་མཁན་མོ་ཊ་དེ་གཏོར་བཞག་ག་འདྲ་དུ་བ་གནམ་ལ་འཐེན་རྒྱུ་འདྲ་བོ་དང་དེ་འདྲ་ག་འདྲ་མང་པོ་ཞིག་ག་འདྲ་བརྙན་ཐུང་ཅིག་ར་ཤི་ཡའི་ངོས་ནས་བསྟན་གྱི་རེད་བ། འོ་དེའི་བརྙན་ཐུང་དེ་ག་འདྲ་ར་ཤི་ཡའི་ངོས་ནས་ག་འདྲ་དཔང་རྟགས་ཀྱི་བཟོ་འདྲ་ད་རྡོག་རྡོག་བཤད་པ་ན། ཨ་ནི་མདང་དགོང་དུ་ག་འདྲ་ད་ཡུཀ་རེན་གྱི་དམག་མི་ཁོ་དམག་མི་ལ་དེ་འདྲ་གི་གཏོར་སྐྱོན་བཏང་ཡིན་ལབ་མཁན་དེ་འདྲའི་ག་འདྲ་ད་ཕའི་ག་འདྲ་དཔང་རྟགས་བཟོ་འདྲ་བསྟན་ཡོད་རེད་བ། ད་ཡིན་ན་ང་ཚོ་རྙོག་དྲ་དེ་ག་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་བརྙན་ཐུང་དེ་བསྟན་ཡོད་ན་དེ་གི་བརྙན་ཐུང་དེ་ད་རུང་ན་དེ་ང་ཚོ་ག་ལབ་ད་རྦད་དེ་གཙང་མ་གཙང་རྐྱང་དེ་ར་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ལྟ་གསར་ཁང་མང་པོ་ཞེ་པོ་ཞིག་ནང་ལ་ད་ཁོང་ཚོ་གི་འགྲེལ་བཤད་ག་རེ་ལབ་ན། ཨ་ནི་དེ་གི་བརྙན་ཐུང་དེ་དངོས་གནས་ཚུལ་གྱི་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ད་ག་ལབ་དམག་གི་མོ་ཊ་འདྲ་བོ་དང་ཡང་མིན་ན་ཊེང་གཏོར་བའི་ཡིན་དེ་གཏོར་བའི་དེ་འདྲ་བརྙན་ཐུང་ཡིན་དང་མ་ཡིན་ལབ་མཁན་ད་ལྟའི་ཆ་ལ་གས་རྦད་དེ་ག་ལབ་ང་ཚོས་གཙང་མ་གཙང་རྐྱང་གས་ར་སྤྲོད་བྱེད་ཐུབ་ཀྱི་མི་འདུག་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་ག་ད་མདང་དགོང་དུ་ད་ལྟ་དེ་ས་ཁུལ་ཌོ་ནེ་སི་ནང་ལ་ཡང་དེ་འདྲ་གི་ད་གནས་ཚུལ་བཟོ་འདྲ་ཅིག་ག་ད་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ལ་གཞིགས་པའི་ད་ལྟ་ང་ཚོ་ག་རེ་ཟེར་ན་ད་ར་ཤི་ཡའི་ངོས་ནས་ཕ་ནི་ད་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་རེད། ཡུཀ་རེན་གྱི་དམག་མི་250། ཨ་ནི་ཊེང་16་གཏོར་བའི་ལབ་མཁན་དེའི་སྒང་ལ་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་དམིགས་བསལ་གྱི་ཡང་དེ་འདྲ་གི་ལན་གྱི་བཟོ་འདྲ་ཅིག་གས་བརྒྱབ་མི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ལན་དེ་རྒྱག་གི་ཡིན་ད་ང་ཚོ་སང་ཉིན་གནངས་ཉིན་སུ་དེ་འདྲ་བོ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་ལྟར་མདང་དགོང་དུ་ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་ཡང་དེ་འདྲ་གི་ད་དེ་གནས་ཚུལ་གལ་ཆེ་བོ་ཅིག་བྱུང་ཤག་རོ། དེ་བྱས་ད་དེ་མཉམ་ད་རུང་ཡང་ད་ང་ཚོ་ཏིས་ད་ད་ལྟ་དམག་ས་རང་ད་དེ་འབྲེལ་བ་ཡོང་ཏིས་ད་ཁ་ལོ་ད་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་ལབ་མཁན་དེ་རིགས་ཀྱི་ས་ཁུལ་ཅིག་བ། འོ་དེའི་ས་ཁུལ་དེ་ནང་ལ་ད་ཁ་སང་དུ་ག་ད་ད་ཁ་ལོ་དེ་རིགས་ད་ང་ཚོ་ཕ་ར་ཤི་ཡའི་གཞུང་ལ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་རིགས་ག་ད་དམག་མི་ཚོགས་པ་གཉིས་ཀྱིས་ད་གཏོར་སྐྱོན་ཞེ་པོ་བཏང་། ཡང་ན་དེའི་ནང་ལ་ག་ད་མཚོན་ཆ་སོགས་ར་གཡུག་བྱས་ག་ད་དཀའ་ངལ་ཞེ་པོ་ཞིག་ཁ་སང་དུ་བ་ཅིག་སྤྲད་སོང་ང་། འོ་དེ་སྤྲད་པ་ནང་ལྟར་གྱི་ཨ་ནི་ཡང་དེ་ད་མདང་དགོང་དང་འགོ་ནས་སྤྱི་ཟླ་6་པ་གི་ཚེས་4་དེ་ཚོ་ནང་ལ་ཨ་ནི་ཡང་དེའི་ད་ལྟ་དམག་མི་ཚོགས་པ་གཉིས་དེ་ངོས་ནས་ཨ་ནི་དེའི་ས་ཁུལ་ནང་ལ་ཡང་ཤུགས་ཆེ་བོ་ཞིག་འཛིང་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ལྟའི་ཆར་ད་ལྟ་ང་ཚོ་གསར་ཁང་མང་པོ་ཞེ་པོ་ཅིག་ཨ་ནི་ཁོང་ཚོས་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་དེ་གི་དམག་མི་ཚོགས་པ་དེ་གཉིས་ཨ་ནི་ད་ལྟ་ང་ཚོ་པུ་རོ་ཡུཀ་རེན་ལབ་མཁན་འདུག་བ། ད་པུ་རོ་ཡུཀ་རེན་ལབ་ནི་ཏིས་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཚོགས་པ་ར་ཅིག་ག་ད་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོང་ཚོ་གི་ངོས་ནས་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ས་ཁུལ་བེལ་གོ་རོད་ནང་ལ་ཡང་ཤུགས་ཆེ་བོ་ཞིག་འཛིང་ཡོད་རེད་བ། ཨ་ནི་འཛིང་ང་ཙམ་མ་ཟད་ཨ་ནི་ཁོང་ཚོ་གི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཞིག་ཁོང་ཚོ་ངོས་ནས་ཟིན་ཡོད་རེད་བ། ཨ་ནི་དེ་ཟིན་པའི་རྗེས་ལ་ཨ་ནི་དེ་གི་དམག་མི་ཚོགས་པ་དེ་གི་ངོས་ནས་ཨ་ནི་ས་ཁུལ་ད་ལྟ་ག་རེ་ཟེར། ས་ཁུལ་ལ་ཡང་ད་ལྟ་གྲོང་ཁྱེར་བེལ་གོ་རོད་ལབ་མཁན་དེ་གི་ད་ང་ཚོ་ག་ལ་ང་ཚོ་ཡི་ད་རྒྱ་དཔོན་ལ་ཡང་ད་ལྟ་སྤྱི་ཁྱབ་པ་ལབ་རོ། ད་གང་ལྟར་ཕི་ད་དཔོན་རིགས་མཐོ་ཤོས་རེད་བ། འོ་ཁོ་ལ་ཕར་གང་ལྟར་ཡི་གེ་བཟོ་བ་བཏང་རྗེས་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་བཟུང་རྒྱུ་དེ་ཕར་གལ་སྲིད་ར་ཤི་ཡ་ལ་རྩིས་སྤྲད་དགོས་ཡང་མིན་ན་ར་ཤི་ཡ་ལ་འགལ་གྱི་ཡིན་ན་ཨ་ནི་ཁོ་ཐུག་དགོས་ཡོད་རེད་བ། ཨ་ནི་ཁོ་ཐུག་བྱས་ཨ་ནི་གང་ལྟར་དེ་འདྲའི་ཆ་རྐྱེན་བཟོ་ར་བསྟན་ཡང་མིན་ན་ཕན་ཚུན་བར་ལ་གྲོས་བསྡུར་བཟོ་ར་དང་གྲོས་མོལ་བྱས་ཨ་ནི་དེ་གི་རྗེས་ལ་གང་ལྟར་ཁོ་ཚོའི་ངོས་ནས་ཟིན་རྒྱུ་གི་ཨ་ནི་བཙོན་པ་དེ་ཕར་ད་ལྟ་ར་ཤི་ཡའི་སླེབས་འོ་འདྲ་འདུག་དེ་འདྲའི་གང་ལྟར་ཕེ་ད་གང་ལྟར་ཁོ་ཚོ་གི་གང་ལྟར་ད་ག་ལོ་ཡི་གེ་སོགས་གང་ལྟར་དེ་གི་ད་ས་གང་ལྟར་དེ་ས་ཁུལ་བེལ་གོ་རོད་དེ་དེ་དཔོན་པོ་དེ་ལ་ཁ་ཕར་བཏང་ཡ་ར་ཆ་བཞག་བ། ཨ་ནི་བཏང་ང་ཙམ་མ་ཟད་ཨ་ནི་ཁོ་ཚོའི་ངོས་ནས་དུས་ཚོད་ཡང་འགྲིག་གི་རེད། དཔེར་ན་ད་ལྟ་ང་ཚོ་ད་དེའི་སྐབས་སུ་ད་ས་ཁུལ་ད་ག་རང་གི་ཆུ་ཚོད་5་པ་ཙམ་ལ་ཐུག་དགོས་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་ཕེ་དུས་ཚོད་སོགས་འགྲིག་རེད་བ། འོ་དེ་དུས་ཚོད་འགྲིག་གང་ལྟར་རྗེས་ལ་ད་ལྟ་དེ་ག་རེ་ཟེར་དེ་ད་ལྟ་ དེ་ས་ཁུལ་ད་ལྟ་སྦེལ་ཀོབ་ཀྱི་ད་ལྟ་དེ་དཔོན་རིགས་ལག་གཡམ་དེ་གི་ད་གང་ལྟར་རྒྱ་དཔོན་འདྲ་བོ་དེ་གི་ངོས་ནས་ད་གང་ལྟར་ཐུག་ཡས་ཡིན་པའི་དེར་རྣམ་འགྱུར་ཟེར་བསྟན། ད་གང་ལྟར་ད་ར་ཤི་ཡའི་དེ་འདྲ་གི་སེམས་སྐྱོ་གི་དམག་མི་དེ་ཚོ་སྐྱབས་པའི་ཆེད་དུ་ཨ་ནི་ཐུག་དགོས་མདོག་མདོག་དེ་འདྲ་བཤད་དེ། ཡིན་ན་མཐའ་མ་དེ་ལ་གང་ལྟར་ཁོ་ཐུག་ཡོད་མ་རེད། ད་གང་ལྟར་དེ་ཚོ་དེ་ལ་ཞིག་གི་ཐུག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ཨ་ནི་ད་ལྟ་ད་ར་ཤི་ཡའི་ངོས་ནས་ད་ལྟ་ཁོ་ཚོ་གི་སེམས་སྐྱོ་དེ་ར་ཤི་ཡའི་དམག་མི་ཡོད་རེད་བ། འོ་དེ་ཚོ་ཕར་ད་ལྟ་ད་ཡུཀ་རེན་གཞུང་ལ་རྩིས་སྤྲད་ཀྱི་ཡིན་རེད་བ། ཨ་ནི་དེ་རྩིས་སྤྲད་གི་ད་ཁོ་ཚོ་གི་འགྲེལ་བཤད་ག་ལ་ད་གནད་འགག་འདྲ་ཁོ་ཚོས་ག་རེ་ལབ་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ཁྱེད་ཚོ་ར་ཤི་ཡའི་དམག་མི་ཚོ་ལྟ་དང་ད་རྡོག་རྡོག་བཤད་ན་ཁྱེད་ཚོ་སྐྱབས་ཀ་ཡོང་མཁན་དེར་གལ་མི་འདུག་ཟེར་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡི་གང་ལྟར་པུ་ཏིན་གི་གཞུང་དེ་ཨ་ནི་ད་གང་ལྟར་ར་ཤི་ཡའི་མི་མང་གི་ཆེད་དུ་དེ་འདྲའི་གང་ལྟར་ད་གང་ལྟར་ལས་ཀ་སོགས་བྱེད་ཀྱི་ཡོད་མ་རེད་དོ། དེ་འདྲའི་གང་ལྟར་འགྲེལ་བཤད་སོགས་ཁོ་ཚོ་བརྒྱབ་བྱས་ཨ་ནི་དེ་གི་གང་ལྟར་ད་བཙོན་པ་དེ་ཚོ་ཨ་ནི་ད་ཕར་ད་ལྟ་དེ་ག་རེ་ཟ་དེ། ད་ལྟ་ག་རེ་ཟ་དེ་ཡུཀ་རེན་གཞུང་ལ་གང་ལྟར་ཁོང་ཚོ་སྤྲད་ཡིན་པའི་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་གསལ་བསྒྲགས་སོགས་ལ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟ་ད་དེ་གི་ད་དམག་མི་ཚོགས་པ་གཉིས་ཡོད་བ། ད་ལྟ་ང་ཚོ་ད་ཁོ་ཚོ་མིང་ལ་གཅིག་ལ་ད་དེ་རེད། Liberty of Russian Legion ལབ་རེད་བ། ཨ་ནི་གཞན་མ་དེ་ལ་ད་ལྟ་ང་ཚོ་Russian Volunteer Corps ལབ་མཁན་རེད་བ། འོ་ཁོ་ཚོ་གི་ནས་ད་ལྟའི་ཆར་འདི་ས་ཁུལ་ནང་གང་ལྟར་ཅིག་འཛིང་གི་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མདང་དགོང་ད་ཁོ་ཚོ་གི་འཛིང་བྱས་ད་ལྟ་ར་ཤི་ཡའི་དེ་རིང་ང་ཚོ་ག་རེ་ཟ་དེ་རིང་གི་དམག་མི་དང་ཟིན་པའི་དེ་རིང་བརྙན་ཐུང་བསྟན་པ་ཙམ་མ་ཟད་ཨ་ནི་ཁོ་ཚོ་གི་ངོས་ནས་ཡང་བརྙན་ཐུང་གལ་ཆེ་བོ་ཞིག་ག་རེ་བསྟན་གི་ལབ་ན། ཨ་ནི་ད་འདི་ད་ལྟ་ག་རེ་ཟ་དེ་ས་ཁུལ་སྦེལ་གོ་རོཌ་གི་འགྲམ་ལ་ཡོད་རྒྱུ་དེ་འདྲ་གི་ས་ཁུལ་གྱི་དེ་རིང་ག་ད་ང་ཚོ་ད་ཁ་ལོ་ད་སྲང་ལམ་ནང་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ཁོང་ཚོ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་གི་ཡོད། དེ་རིང་བརྙན་ཐུང་ཞིག་ཁོ་ཚོ་བསྟན་ཡོད་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་རྡོག་རྡོག་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་དེ་གི་ས་ཁུལ་དེ་ནང་འཛིང་གི་ཟེར་བ། ཨ་ནི་དེ་འཛིང་ན་ཙམ་མ་ཟད་ཨ་ནི་དེ་གི་ས་ཁུལ་དེ་གི་ས་ཁུལ་གཞན་པ་དེ་ནང་ད་ཁོང་ཚོ་ཕར་གང་ལྟར་གང་མགྱོགས་མགྱོགས་གང་ལྟར་འགྲོ་ཡའི་ཐབས་ཤེས་བྱེད་ཟེར་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་དེ་གི་ཚོགས་པ་དེ་ཚོ་ངོས་ནས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ས་ཁུལ་དེ་འདྲ་སྦེལ་གོ་རོཌ་དང་ཨ་ནི་སྦེལ་གོ་རོཌ་འགྲམ་ལ་ཡོད་རྒྱུ་གི་ས་ཁུལ་གཉིས་གསུམ་ཅིག་ཁོང་ཚོ་གི་ཟ་ཡིན་མདོག་མདོག་དེ་འདྲའི་གང་ལྟར་ད་ཕར་ཁོ་ཚོ་གི་ད་འགྲེལ་བཤད་སོགས་རྒྱག་ཡ་རེད་བ། ཨ་ནི་དེ་རྒྱབ་པ་ཙམ་མ་ཟད་ཨ་ནི་དེའི་ནང་ལ་ཡོད་རྒྱུ་ད་ཚོགས་པ་དེ་ནང་ལ་ཡོད་རྒྱུ་གི་མི་ཁ་ཤས་སྐད་ཆ་ག་རེ་བཤད་ན། ཁ་ཤས་ཀྱིས་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ན། ཨ་ནི་གང་ལྟར་ཁོང་ཚོ་གི་དམིགས་ཡུལ་དེ་ཨ་ནི་ད་གང་ལྟར་ཕར་ར་ཤི་ཡའི་ནང་འཛུལ་བྱས་ཨ་ནི་ར་ཤི་ཡའི་ས་ཆ་དེ་ཚོ་ད་ག་ལེ་ག་ལེ་ཟ་རེད་བ། ཨ་ནི་འདི་ཟ་ཚར་རེས་ཅིག་ལ་མཐའ་མ་དེ་ལ་ཨ་ནི་མོ་སི་ཀོ་ནང་འགྲོ་ཡིན་ལབ་རེད་བ། ཨ་ནི་མོ་སི་ཀོ་ནང་འགྲོ་བྱས་ཨ་ནི་ད་ལྟ་ར་ཤི་ཡའི་ད་པུ་ཏིན་གྱི་གཞུང་དེ་ག་ད་མགོ་རྟིང་སློག་གི་ཡིན་ལབ་རེད་བ། འོ་དེ་འདྲས་གང་ལྟར་ཁོང་ཚོ་གི་ད་འགྲེལ་བཤད་བཟོ་རོགས་རྒྱག་ག་ཡང་མིན་ན་ཁོང་ཚོ་གི་དམིགས་ཡུལ་དེ་དེ་ཡིན་མདོག་མདོག་དེ་འདྲས་གང་ལྟར་ཁོང་ཚོ་ཕར་ད་ག་ལ་ཁོང་ཚོ་འགྲེལ་བཤད་བཟོ་རོགས་རྒྱག་ག་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེ་འདྲ་ཁོང་ཚོ་གི་བཤད་པ་ནང་ལྟར་གྱི་ཡང་དེ་འདྲས་ཀྱི་ལས་སླ་པོ་ད་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་དེ་ར་ཤི་ཡའི་ས་ཆ་ཟ་ནི་ལམ་སང་མོ་སི་ཀོ་ལ་ཉེ་འགྲོ་ཡ་དེ་ད་ཁག་པོ་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་བྱེད་སྟངས་དང་ཡང་མིན་ན་ཁོང་ཚོ་གི་ཕར་ནང་ལ་གང་ལྟར་ད་ཕར་གོམ་པ་རྒྱག་སྟངས་ཤིག་རེད་བ། འོ་ད་དེ་ཏིས་གང་ལྟར་གལ་ཆེ་བོ་ཆགས་བསྡད་རེད་བ། ད་དེ་གལ་ཆེ་བོ་ག་རེ་ཆགས་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་ཕར་ནང་ལ་ད་རྦད་དེ་གཏོར་སྐྱོན་བཏང་བ་ཙམ་མ་ཟད་ཨ་ནི་ད་རྦད་དེ་ར་ཤི་ཡའི་དམག་མི་དེ་ར་ཡང་ཁོང་ཚོ་གི་ཟིན་རེད་བ། ཨ་ནི་ཟིན་པ་ཙམ་མ་ཟད་ཨ་ནི་ས་ཁུལ་ག་ལ་གང་འཚམ་ཟ་ཡོད་དེ་འདྲ་གནས་ཚུལ་བསྟན་གྱི་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་གཞུང་ལབ་དགོས་རེད། ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་དཀའ་ངལ་འགོ་ནས་སླེབས་ཀྱི་ཡོད། ད་དང་པོ་དེ་ལ་ད་ལྟ་ཡུཀ་རེན་ཁེ་ནི་ད་འཛིང་ཡ་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་ད་དེ་འདྲ་ང་ཚོ་ག་རེ་ཟ་དེ། ད་པུ་ཏིན་ཁོ་རང་ལ་ངོ་རྒོལ་བྱེད་མཁན་དེ་ར་ཤི་ཡའི་མི་རིགས་ཀྱི་ད་གང་ལྟར་ཚོགས་པ་སོགས་དེ་ཚོ་ད་ལྟའི་ཆ་ལ་ཤུགས་ཆེ་བོ་འཛིང་གི་འདུག་ཁོ་ཚོ་དེ་ཚོགས་པ་ཆུང་ཆུང་དེ་གས་རེད་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཨ་ནི་ད་དཀའ་ངལ་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་གལ་ད་དེ་ད་ག་རེ་ཟེར་ད་ས་ཁུལ་སྦེལ་གོ་རོཌ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ས་ཁུལ་སྦེལ་གོ་རོཌ་ནང་ལ་ཨ་ནི་ད་གང་ལྟར་དེའི་དམག་མི་ཚོགས་པ་གཉིས་དེ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་ད་གང་ལྟར་རྒྱབ་ལོགས་ལ་ཡུཀ་རེན་ཡས་ཡིན་པ་རེད། དེའི་དམག་མི་ཚོགས་པ་དེ་ཚོ་ལ་ཡང་འཆར་གཞི་འདིང་མཁན་དང་ཨ་ནི་ད་ཁོང་ཚོ་ལ་མཚོན་ཆ་སྤྲད་མཁན་དེ་ད་ཡུཀ་རེན་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དེའི་དམག་མི་ཚོགས་པ་གཉིས་དང་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ད་ལྟའི་ཆ་ལ་རྦད་དེ། ད་ཡུཀ་རེན་ས་མཚམས་ཙམ་མ་ཡིན་པར་ར་ཤི་ཡ་ས་མཚམས་དང་བརྒལ་ནས་འཛིང་ག་ཡོང་གི་རེད་བ། འོ་དེ་ཡོང་གི་སྐབས་སུ་ཨ་ནི་ད་ད་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནེར་ཡོད་བ། ཨ་ནི་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་དེ་ཡབ་ཀྱི་པུར་གོ་ཤུན་ལབ་མཁན་རེད་བ། འོ་ཁོ་གི་ངོས་ནས་ཡང་མདང་དགོང་དུ་རྦད་དེ་ད་སྐད་ཆ་གལ་ཆེ་བོ་ཞིག་ད་སྐད་ཆ་ག་རེ་ཞིག་ལབ་ན། ཨ་ནི་ད་ལྟའི་ཆར་ད་ཁོ་གི་དམག་མི་ཚོགས་ག་ད་ཝེག་ནེར་གྱི་ད་དམག་མི་དེ་ཚོ་ཕར་ད་ས་མཚམས་ལ་བཏང་ཡ་ཡིན་དེ་འདྲ་གི་འདོད་པ་ཡོད་ཟེར་རྡོག་རྡོག་ཤོད་ཡ་ན། ད་ལྟ་ར་ཤི་ཡའི་ས་མཚམས་སྲུང་ག་བཏང་ཡ་ཡིན་འདོད་པ་ཡོད་ལབ་མཁན་ཁོ་གི་དེ་འདྲ་ཡང་པའི་ཁ་ལོ་ད། གང་ལྟར་ཏིག་ད་གང་ལྟར་མདའ་སོགས་ལ་བཏང་གི་རེད། ད་ག་རེ་བཏང་ན་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ང་ཚོ་ག་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཁོ་ལ་བཀའ་སོགས་ལ་བཏང་ཡང་མིན་ན་ཁོ་གི་དེ་བསྟན་ཆ་རྐྱེན་དེ་དུས་ཁས་ལེན་ད་གང་ལྟར་དམག་མི་བཏང་ཡ་དེ་ལ་ཁས་ལེན་སོགས་ལ་བྱས་ཡོད་ན་ཨ་ནི་ཁོ་བཏང་རྗེས་ཨ་ནི་ཕའི་ནང་གང་ལྟར་སྲུང་སྐྱོབ་བྱེད་ག་འགྲོ་མདོག་མདོག་དེ་འདྲས་ཁོ་ཡི་ད་ཕའི་སྐད་ཆ་གལ་ཆེ་བོ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་བཤད་དེ་གནད་འགག་ག་པར་ཐུག་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། ར་ཤི་ཡའི་ས་ཁུལ་ད་ལྟ་སྦེལ་གོ་རོཌ་ཡིན་ནའང་རེད། ཡང་ད་ལྟ་ད་ལྟའི་ཆར་ར་ཤི་ཡའི་ས་ཁུལ་ནང་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཡོང་གི་རེད་བ། ཨ་ནི་དཔེར་ན་དཀའ་ངལ་འཕྲད་ཀྱི་ཡོད་དམ་མེད་ད་ལྟ་མདང་དགོང་ད་ལྟ་སྦེལ་གོ་རོཌ་ལབ་མཁན་གྱི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་མི་མང་རྦད་དེ་སྟོང་ཕྲག་མང་པོ་ཞེ་པོ་ཞིག་ད་ སྐྱབས་བཅོལ་ལ་འགྲོ་དགོས་བྱུང་ཡོད་རེད། ད་གང་ལྟར་དེ་ན་དེ་ཐུབ་ཡོད་མ་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་མི་མང་ལ་ཡང་ད་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ད་ར་ཤི་ཡའི་མི་མང་ལ་ད་གང་ལྟར་དམག་གི་དཀའ་ངལ་དེ་འཕྲད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ར་ཤི་ཡའི་མི་མང་ལ་དྲི་བ་ཞིག་སླེབས་ཀྱི་རེད། དྲི་བ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་ད་ལྟའི་ཆར་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད། ཡང་ནི་དེའི་དཀའ་ངལ་དེ་ཡུཀ་རེན་གྱིས་སེལ་རྒྱུ་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་སེལ་རྒྱུ་ལབ་ནི་དེ་གི་དྲི་བ་དེ་སླེབས་ཀྱི་རེད་བ། འོ་དེའི་དྲི་བ་དེ་སླེབས་སྐབས་སུ་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ཕའི་ར་ཤི་ཡའི་ད་ལྟ་ག་རེ་ཟེར་གཞུང་ནང་ལ་ཡོད་རྒྱུ་ད་ལྟ་ད་དཔོན་རིགས་པུ་ཏིན་དང་ཨ་ནི་ད་གང་ལྟར་པུ་ཏིན་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ད་རུང་ཡིན་ན་དེ་གང་ལྟར་ནམ་རྒྱུན་འདྲ་བོ་ཞིག་བསྡད་བསྡད་ཀྱི་ཡོད། རྡོག་རྡོག་ནམ་རྒྱུན་ག་ལ་ཟེར་ན་ཨ་ནི་གང་ལྟར་ར་ཤི་ཡའི་མི་མང་ལ་དཀའ་ངལ་སོགས་འཕྲད་ཀྱི་མེད་པའི་རྡོག་རྡོག་ཡིན་ནའང་རེད། ཡང་མིན་ན་དམག་དེ་ཡུཀ་རེན་ནང་ལ་མ་གཏོགས་ཨ་ནི་ར་ཤི་ཡའི་ནང་ཤོར་གྱི་མེད་པའི་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཅིག་གང་ལ་ཁོ་ཚོ་བསྡད་བསྡད་ཡོད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་ཡང་དེ་ག་རེ་ཟེར་ད་ལྟ་ཝེག་ནེར་འགོ་ཁྲིད་དེ་གི་ཡང་ཁོའི་དམག་མི་རྦད་དེ་བཏང་དགོས་རྡོག་རྡོག་དང་གང་ལྟར་ཁོ་ཡི་ཏིག་སེ་ཡང་སྐད་ཆ་དེ་ཚོ་རྦད་དེ་མི་ཚང་མ་གོ་ཡ་ཡོད་དུ་ར་ཅིག་བཤད་ཡོད་སྐབས་སུ་ཨ་ནི་ཡང་དེ་གལ་ཆེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ཝེག་ནེར་གི་འགོ་ཁྲིད་དེ་ཡང་ད་ལྟ་ག་རེ་ཟེར་དེ། ར་ཤི་ཡ་དེ་འདྲ་ད་ས་མཚམས་ནང་ལ་ཁོ་ཡི་དམག་མི་བཏང་གི་རྡོག་རྡོག་ཅིག་ལབ་བསྡད་འདུག་བ། ད་དེ་ཡང་རྡོག་རྡོག་ཁོའི་རྡོག་རྡོག་ད་ད་ངས་གལ་ཆེ་བོ་ཅིག་བཤད་པ་ཡིན་ན། ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ། ར་ཤི་ཡའི་ས་ཁུལ་ནང་ལ་ཡང་དཀའ་ངལ་འཕྲད། ཡང་མ་ར་ཤི་ཡའི་ས་ཁུལ་ནང་ལ་དེ་འདྲ་གི་ད་ར་ཤི་ཡའི་དམག་མི་ད་དེ་གི་ཚོགས་པ་དེ་ཟིན་པའི་སྐབས་སུ་ཨ་ནི་དེ་གི་རྡོག་རྡོག་ག་རེ་བསྟན་གི་ལབ་ན། ཨ་ནི་པུ་ཏིན་གི་དམག་མི་གི་འཇོན་གི་མེད་པའི་ད་གནས་སྟངས་ཏག་ཏག་བསྟན་གི་ཡོད་རེད། རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡའི་གཞུང་གི་དམག་མི་གིས་ནས་ད་གླགས་འཁེལ་གི་མེད་རྡོག་རྡོག་ཡང་མ་ར་ཤི་ཡའི་གཞུང་གི་དམག་མི་གི་ག་ལོ་ད། ནམ་རྒྱུན་འཛམ་གླིང་རྒྱལ་སྤྱིའི་གི་ལྟ་སྟངས་ཡོད་ནང་ལྟར་གི་དེ་འདྲ་གི་ད་ཕའི་ཁོང་ཚོ་གི་ད་ལག་ལེན་ལ་བྱེད་ཐུབ་ཀྱི་ཡོད། རྡོག་རྡོག་བཤད་ན་ད་སོ་སོ་གི་ས་མཚམས་ཡང་སྲུང་ཐུབ་ཀྱི་ཡོད་མ་རེད་བ། རེད་བ། འོ་དེའི་སྐབས་སུ་ཨ་ནི་ཝེག་ནེར་འགོ་ཁྲིད་དེ་གིས་ནས་ད་ར་ཤི་ཡའི་གཞུང་གི་དམག་མི་འཇོན་གྱི་ཡོད་མ་རེད། ད་ང་ཚོ་དམག་མི་བཏང་དགོས་ལ་རྡོག་རྡོག་ཁོ་གིས་ད་ཁ་ལོ་ང་ཚོ་གི་ད་རྒྱག་སོར་རྒྱག་རྡོག་རྡོག་པུ་ཏིན་ལ་སྐྱོན་བརྗོད་སོར་བྱེད་བསྡད་ཀྱི་ཡོད་རེད། ད་ཁྱེད་ཚོ་འཇོན་གྱི་མི་འདུག་ད་ངས་བཏང་དགོས་ཟེར་བ། ད་དེ་ཡང་དཔེར་ན་བཤད་ན་ཁ་སང་དུ་ད་ས་ཁུལ་བག་མུ་གི་ནང་ལ་ཁོས་སྐྱོན་བརྗོད་མང་པོ་བྱས་སོང་། ར་ཤི་ཡའི་གཞུང་གི་དམག་མི་དང་ག་ད་ཁོ་ཚོ་གཅིག་འགྲིག་གི་མི་འདུག་མང་པོ་ཞེ་པོ་ཅིག་ལབ་སོང་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཝེག་ནེར་གྱིས་དེ་འདྲ་ལབ་ཀྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ནང་ལོགས་ཡང་གང་ལྟར་ད་ཁོ་རང་ཚོ་ནང་ལོགས་ཤུགས་ཆེ་བོ་འཁྲུག་གི་ཡོད་དེ་འདྲ་གི་ད་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་དཔེར་ན་བྱས་ན་ཁ་སང་དུ་ད་ད་ར་ཤི་ཡའི་དེ་འདྲ་གི་ད་དམག་དཔོན་ད་ཟུར་པ་ལབ་དགོས་རེད་བ། འོ་དེ་འདྲ་གི་དམག་དཔོན་ཟུར་པ་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ན་ཚོ་ད་ལྟ་ཝེག་ནེར་འགོ་ཁྲིད་དེ་གི་ངོས་ནས་ཨ་ནི་པུ་ཏིན་མགོ་རྟིང་སློག་པ་ཡི་འཆར་གཞི་བཏིང་གི་འདུག་ལབ་རེད། རྡོག་རྡོག་བཤད་ན་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་མི་ལི་ཊ་རི་ཀུབ་ལབ་རེད། རྡོག་རྡོག་བཤད་ན་དམག་མི་གི་དེ་རེད། ད་ང་ཚོ་གི་སྲིད་དབང་ཟིན་ཡ་རེད་བ། འོ་དེ་འདྲ་གི་འཆར་གཞི་ད་ལྟ་ཝེག་ནེར་འགོ་ཁྲིད་བཏིང་གི་རེད་བ། ད་དེ་ཡང་དམིགས་སུ་བཀར་བྱས་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ས་ཁུལ་བག་མུ་ནང་ད་ལྟ་དེ་ར་ཤི་ཡ་ད་ལྟ་ཝེག་ནེར་དེ་ཕར་ཕྱིར་འཐེན་བྱས་སོང་བ། འོ་དེ་བྱས་དང་ཨ་ནི་དེ་འདྲ་གི་ད་གནས་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་100%གང་ལྟར་ཝེག་ནེར་འགོ་ཁྲིད་དེ་དེ་འདྲ་གི་འཆར་གཞི་ཞིག་བཏིང་གི་ལ་རེད་བ། འོ་དེ་བཏིང་ཡ་ལ་བརྟེན་བྱས་ཨ་ནི་ད་གང་ད་ལྟ་རང་གི་དུས་ཚོད་ལ་ལམ་སང་གང་ལྟར་ཝེག་ནེར་གི་འགོ་ཁྲིད་ད་ལྟ་པི་རི་གོ་ཤིན་ཟིན་བྱས་ཨ་ནི་དམག་མི་གི་ཁྲིམས་ཁང་ལ་སྐྱེལ་དགོས་རེད་ལབ་ནས་ཁོ་རང་གི་དེ་འདྲའི་བསམ་ཚུལ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་ད་གང་ལྟར་གནས་སྟངས་སོགས་ཅིག་ཕི་ཡིན་ན་ཅིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་དེ་ངའི་གནས་ཚུལ་གི་དེ་འདྲ་གི་འགྲེལ་བཤད་རྒྱག་པ་ནང་ལྟར་གི་ཡང་ཡོང་གི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ད་དེ། ད་མདང་དགོང་དུ་འདི་ཝེག་ནེར་འགོ་ཁྲིད་འདི་གི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་སྲུང་སྐྱོབ་བྱེད་ཡ་ཁོ་འགྲོ་ཡ་འདོད་པ་ཡོད་པ་བསྟན་ཚར་རྗེས་ད་ག་རང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཏིག་སི་དམག་མི་ཚོགས་པ་གཞན་ན་ཚོ་ད་ལྟ་ཆེ་ཆེན་ཡོད་པ་ད་ལྟ་ཁ་ཆེ་ཨ་ར་རིང་པོ་ཡོད་རེད་བ། འོ་ཁོང་ཚོ་གི་ཡང་འགྲོ་གི་ལོ། ད་ལྟ་རྡོག་རྡོག་བཤད་ན་ཆེ་ཆེན་གི་འགོ་ཁྲིད་ད་ལྟ་འདི་ག་རེ་ཟེར་རམ་ཛན་ཀ་ཏོ་རོ་ཡོད་བ། འོ་ཁོ་གི་ངོས་ནས་ཡང་ད་ལྟ་ལམ་སང་ཕེ་ད་གང་ལྟར་ཁོ་གི་བསམ་ཚུལ་སོར་ཡང་མིན་ཁོ་གི་རེ་བ་སོར་བཏིང་གི་ག་རེ་བསྟན་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར། ད་ལྟ་ར་ཤི་ཡའི་ས་མཚམས་དུ་ད་སྲུང་སྐར་ད་ལྟ་ཁོ་ཡི་དམག་མི་བཏང་སོང་བ། འོ་དེ་གི་ཤུགས་ལ་ད་ག་ད་ད་ལྟའི་ཆ་ལ་ག་ད་ཕེའི་ནང་ལ་ག་ལ་ད་ང་ཚོ་ཤ་དང་མ་སོང་ན་ག་ད་ཧབ་ཏོ་རྒྱག་གི་ཡོད་སོ་འགྲོ། ཡང་མིན་དུས་གང་རྐུབ་བཀྱག་ཅིག་ལ་ག་ད་ཁོ་ཚོ་འཚང་ཁ་སོགས་རྒྱག་གི་ཡོད། དེ་འདྲའི་ག་ད་ད་གནས་སྟངས་ཤིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ད་ཝེག་ནེར་ག་སྲིད་བཏང་ཡིན་ན་ཡིན་ཅིག་ཆེ་ཆེན་འགྲོ་གི་དེ་གལ་མི་འདུག་བ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ཕེའི་ནང་ལ་རྒྱལ་ཁ་ཞིག་ཐོབ་པའི་གང་ལྟར་ཆེད་དུ་གང་ལྟར་ཕན་ཚུན་བར་ལ་ད་དེ་ག་ལ་ང་ཚོ་འགྲན་བསྡུར་སོགས་ལ་བཏང་གི་ཡོད་མེད་རེད། ཡིན་ན་ཡང་མིན་ན་ད་ལྟ་པུ་ཏིན་གྱི་དེའི་ནང་ཏིས་གང་ལྟར་ད་རྫིག་པོ་སོགས་ལ་འཁྲབ་པའི་དེ་འདྲའི་གང་ལྟར་ཕེ་ད་ཅིག་བྱེད་ཆེད་དུ་ཡིན་ན་མ་རེད། གང་ལྟར་ག་རེ་ཡིན་ན་མ་དེ་ལྟར་ད་ལྟའི་ཆར་གང་ལྟར་ཕེའི་ནང་ལ་ཨ་ནི་ད་དེ་འདྲའི་གང་ལྟར་གནས་སྟངས་སོགས་ལ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ད་འོ་དེ་ཆ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ལྟ་ག་རེ་ཟེར་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་ཡང་ད་གང་ལྟར་དེ་འདྲའི་གི་ད་ཕེ་ཏིས་ཞེད་སྣང་ཚ་བོ་ར་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་ཏིས་ད་ང་ཚོ་དམག་མི་ཚོགས་པ་ཞེད་སྣང་ཚ་བོ་གཉིས་དེ་གི་ངོས་ནས་གང་ལྟར་ཕར་ད་ར་ཤི་ཡའི་ས་ཁུལ་ནང་ལ་འཛིང་ཡས་སོར་དང་ཡང་མིན་ན་ར་ཤི་ཡའི་ས་ཁུལ་ནང་དཀའ་ངལ་སྤྲད་དེ་ཡང་ད་ཁོང་ཚོ་གཅིག་པུ་བྱེད་རྒྱུ་དེ་གལ་མ་རེད་བ། ད་དེ་ད་ངས་ལ་བཤད་པ་ནང་ལྟར་གྱི་100%གང་ལྟར་ཁོང་ཚོ་གི་རྒྱབ་ལོགས་ལ་འཆར་གཞི་བཏིང་ནས་ཨ་ནི་ཁོང་ཚོ་གི་རྒྱབ་ལོགས་ལ་ཐབས་ཇུས་བཏིང་ནས་ཨ་ནི་ཁོང་ཚོ་ལ་ཕའི་མཚོན་ཆ་དུ་ཚང་མ་ཡུཀ་རེན་གྱིས་སྤྲད་རྒྱུ་དེ་གསལ་པོ་གསལ་རྐྱང་ཤེས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་གི་འཛིང་ཡས་ཤུགས་ཆེ་རུ་བཏང་སྐབས་སུ་ཡང་དེ་རྒྱབ་ལོགས་ལ་100%ཡུཀ་རེན་གྱི་ཐབས་ཇུས་གསར་བ་ཞིག་དང་འཆར་གཞི་གསར་བ་ཞིག་ཕལ་ཆེར་100%ཡོད་རེད། རྡོག་རྡོག་བཤད་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་དཀའ་ངལ་འཕྲད་ཨ་ནི་མཐའ་མ་དེ་ལ་གང་ལྟར་ ཡུཀ་རེན་གྱི་ད་ད་ལྟ་ཤུགས་ཆེ་བོ་འཛིང་ཡས་ཤིག་འགོ་བཙུགས་ཡོད་བ། འོ་དེ་ལ་ཡང་ཏིག་སི་ཕི་ཡས་གང་ལྟར་ཕན་སོ་ར་ཐོགས་ཡས་ཆེད་དུ་ད་ལྟའི་ཆར་ཕལ་ཆེར་བྱེད་ཀྱི་མི་རེད་བསམ། ད་དེ་འདྲའི་གང་ལྟར་ང་རང་གི་ལྟ་སྟངས་སོགས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ས་མཚམས་ནང་ལ་ཞེད་སྣང་ཚ་བོ་འཛིང་གི་འདུག་བ། ཨ་ནི་དེ་འཛིང་ཡས་ལ་གཞིགས་པའི་བརྒྱ་ཆ་100་ར་ཤི་ཡའི་གཞུང་ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་གོམ་པ་ཞིག་རྒྱག་གི་རེད་བསམ་འདུག་བ། ད་ཡིན་ན་དེའི་གོམ་པ་དེ་ག་རེ་རྒྱག་གི་མི་འདུག་ད་ང་ཚོ་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མིན་ན་གང་ལྟར་ད་ལྟ་བར་དུ་ཨ་ནི་ད་ལྟ་ང་ཚོ་དམག་ས་རང་དང་ད་འབྲེལ་བ་གྱི་སྐོར་ལ་ད་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་འཇར་མ་ནི་གི་ནང་ལ་ད་ལྟ་གང་ལྟར་འཇར་མན་གྱི་མི་མང་པོ་ཞེ་པོ་ཅིག་ད་ལྟ་ད་ལྟ་གི་འཇར་མ་ནི་གི་གཞུང་ལ་ངོ་རྒོལ་ཞེ་པོ་བརྒྱབ་སྟེ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ད་ལྟ་གི་འཇར་མན་གྱི་ད་ལྟ་ཅང་སི་ལར་ད་ལྟ་ཨོ་ལབ་ཤོ་ཟེར་བ། ཨ་ནི་ཨོ་ལབ་ཤོ་ཟེར་ལ་ད་ངོ་རྒོལ་ཤུགས་ཆེ་བོ་རྒྱག་གི་རེད་བ། ཨ་ནི་དེ་ངོ་རྒོལ་རྒྱག་གི་ཡི་ད་གང་ལྟར་ཕའི་ཐུག་ས་གཙོ་བོ་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟ་ད་ལས་ད་ལྟ་འཇར་མ་ནི་གི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་ད་རོགས་པ་ཤུགས་ཆེ་བོ་བྱས་ར། ད་དུང་རོགས་པ་ག་རེ་བྱས་ལབ་ན། ཨ་ནི་མཚོན་ཆ་མང་པོ་ཞེ་པོ་བཏང་རེད་བ། འོ་དེའི་མཚོན་ཆ་བཏང་ཡ་དེ་གང་ལྟར་འགྲིག་གི་མི་འདུག་ལབ་ནས་དེ་འདྲས་གང་ལྟར་ད་ཕའི་སྐད་ཆ་ཤུགས་ཆེ་བོ་ཞིག་རྡོག་རྡོག་བཤད་པ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོ་ཟེར་དེ་ཡང་ད་གང་ལྟར་ཝར་མོང་གར་རེད་ཟེར། ད་ཝར་ད་ཨི་ཇི་ཐོག་རེད་བ། ཝར་མོང་གར་ལབ་སྐབས་སུ་དམག་ལ་དགའ་བོ་ཡོད་རྒྱུ། ཡང་མིན་ན་དམག་ཁ་ལོ་ད་ང་ཚོ་ཕའི་ད་དེ་འདྲས་ཀྱི་ད་བཟོ་མཁན་ཡི་གང་ལྟར་འགོ་ཁྲིད་བཟོ་འདྲ་རེད་ལབ་ནས་དེ་འདྲས་ཀྱི་གང་ལྟར་སྐད་ཆ་བཤད། རྡོག་རྡོག་བཤད་པ་ན། ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ད་ལྟ་འཇར་མན་གཞུང་གི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་མཚོན་ཆ་བཏང་ཡ་དེ་ཤུགས་ལ་གང་ལྟར་དམག་དེ་ཞེད་སྣང་ཚ་རུ་བཏང་གི་ཟེར་བ། འོ་དེ་ལས་ལྡོག་སྟེ་ཨ་ནི་ད་གང་ལྟར་འཇར་མན་གཞུང་གི་ངོས་ནས་ཡིན་གཅིག་མཁན་ཞིག་ད་ད་ལྟའི་ཆ་ལ་གང་ལྟར་པས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ཕའི་ནང་ལ་གྲོས་མོལ་བཟོ་དང་ཕའི་ནང་མཚམས་མཚམས་ད་གང་ལྟར་བར་ཆིངས་སུ་སླེབས། ད་ལྟ་མཚམས་མཚམས་ཕར་ཚུར་སྐད་ཆ་བཤད་དེ་འདྲ་གི་མཚམས་མཚམས་གནས་སྟངས་བཟོ་ཡོང་གི་རེད་བ། འོ་དེ་ལ་ཡིན་གཅིག་ག་ཤུགས་རྒྱག་དགོས་ཟེར། དེ་འདྲ་བོ་ལ་གང་ལྟར་རྒྱབ་སྐྱོར་བྱེད་པར་ད་དུང་དེ་འདྲའི་གང་ལྟར་ད་སྐད་ཆ་ཤུགས་ཆེ་བོ་ཞིག་གང་ལྟར་མདང་དགོང་དུ་ཅིག་བྱས་ཆགས་བསྡད་འདུག་བ། ཨ་ནི་དེ་གི་སྐད་ཆ་དེ་ཡང་གང་ལྟར་ཨོ་ལབ་ཤོ་ཚ་ཁོ་རང་རྦད་དེ་གཏམ་བཤད་ཅིག་བྱས་དེ་འདྲའི་གང་ལྟར་ཕའི་གྲ་སྒྲིག་ཡོད་རེད་བ། འོ་དེ་གཏམ་བཤད་བྱས་འོ་ད་ག་ལ་མི་མང་གིས་སྐད་འབོད་བརྒྱབ་བསྡད་ཡོད་རེད་བ། འོ་དེ་རྒྱབ་ལ་བརྟེན་བྱས་ཨ་ནི་དེ་ལྟར་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོ་ཚ་ཁོ་རང་ཡང་རླུང་ཏིག་ལངས་བྱས་ཨ་ནི་སྐད་འབོད་རྒྱག་མཁན་དུ་ལན་ཏིག་ཤུགས་ཆེ་བོ་རྒྱག་གི་ཡོད་རེད། ལན་ག་རེ་རྒྱག་ལབ་ན། ངའི་གནས་ཚུལ་གྱི་བར་དམག་ལ་དགའ་བོ་ཡོད་རྒྱུ་ཡང་མིན་དམག་བཟོ་མཁན་དེ་ང་མ་རེད་ད། སུ་རེད་ཟེར་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད། དཔེར་ན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ནང་ལ་དམག་མི་ཁྲི་ད་འབུམ་གཉིས་ཟེར་འོ་རེད། རེད་བ། ཨ་ནི་ད་ལྟ་ར་ཤི་ཡས་ཊེང་ག་ཚད་བཏང་རེད། ཨ་ནི་ར་ཤི་ཡ་དམག་གི་གནམ་གྲུ་ག་ཚད་བཏང་རེད། རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ས་ཆ་ག་ཚད་ཟ་ཡ་རེད། ཨ་ནི་དེ་མཉམ་དུ་ཡུཀ་རེན་གྱི་སྤུ་གུ་དང་ཡུཀ་རེན་གྱི་མི་རྒན་པ་ག་ཚད་ཅིག་ད་ད་ལི་དམག་ནས་བསད་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ངའི་གནས་ཚུལ་དེ་འདྲ་དམག་ལ་དགའ་བོ་ཡོད་རྒྱུ་དང་ཨ་ནི་དམག་ཕའི་འགོ་ཚུགས་མཁན་ཡང་མིན་དམག་བཟོ་མཁན་རོ་དེ་ཨ་ནི་པུ་ཏིན་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆར་ད་འཇར་མན་གྱི་དེ་རེད་ཅང་སི་ལར་ཨོ་ལབ་ཤོ་ཚ་ཡིན་ནའང་རེད། ཡང་མིན་ད་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་འགོ་ཁྲིད་དེ་ཚོ་གི་ནས་གང་ལྟར་ད་ལས་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་འགྲེལ་བཤད་ག་རེ་མོ་ག་རེ་རྒྱབ་ཀྱི་ཡོད་བ་ནས་གང་ལྟར་ད་ལྟའི་ཆར་ད་མི་མང་གི་ནང་ལ་གང་ལྟར་བསམ་ཚུལ་འདྲ་མ་འདྲ་མང་པོ་སླེབས་བསྡད་ཀྱི་ཡོད། ད་དེ་ཡང་རྡོག་རྡོག་བཤད་ན་ཨ་ནི་མཐའ་མ་དེ་ལ་གང་ལྟར་མི་མང་ལ་དགོས་ཡས་དེ་ཨ་ནི་དམག་མ་རེད་བ། མི་མང་ལ་དགོས་ཡས་དེ་ཞི་བདེ་ཞི་བདེ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་མི་མང་ལ་དགོས་ཡས་དེ་འཚོ་བ་དེ་ཡག་ཐག་ཆོད། ཨ་ནི་དཔལ་འབྱོར་ཡག་ཐག་ཆོད་དགོས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འཚོ་བ་དང་དཔལ་འབྱོར་ཨ་ནི་མི་སྒེར་གྱི་དེ་འདྲ་གི་ད་དཔལ་འབྱོར་གནས་སྟངས་ལ་ཅིག་ཕའི་དོ་ཕོག་ཡོང་སྐབས་སུ་ཨ་ནི་ཁོང་ཚོ་སྐད་རྒྱག་གི་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་གང་ལྟར་འཇར་མ་ནི་ནང་ལ་ད་གང་ལྟར་མི་མང་སྐད་ཤོར་གྱི་རྡོག་རྡོག་བཤད་ན་ད་མཚོན་ཆ་མུ་མཐུད་བཏང་སྟེ་རྩ་བ་ཉིད་འགྲིག་གི་མི་འདུག་ལབ་མཁན་དེ་འདྲ་གི་ད་གང་ལྟར་གནས་སྟངས་ཤིག་ཡོང་དེ་རེད་བ། ཨ་ནི་དེ་ཙམ་མ་ད་ལྟ་མདང་དགོང་དུ་ད་ལྟ་འཇར་མན་གྱི་ད་ལྟ་ཅང་སི་ལར་ལ་ངོ་རྒོལ་བྱས་པ་ཙམ་མ་ཟད། ཨ་ནི་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་འཇར་མ་ནི་གི་ནང་ལ་དེ་འདྲའི་ང་ཚོ་ག་ལབ་ད་འོས་ཤོག་གི་བཟོ་འདྲ་ཞིག་དེ་ཡ་ད་ང་ཚོ་ཕའི་ག་ལབ་ད་དེ་འདྲ་གི་ཉམས་ཞིབ་བཟོ་འདྲ་བྱས་ཡ། ད་ཉམས་ཞིབ་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ནེ་ཊོ་ལ་རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་ད་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་ནི་དམག་གི་གནམ་གྲུ་ད་ལྟ་F-16ལབ་མཁན་དེ་བཏང་རོགས་བྱེད་ཟེར་རེ་བ་བརྒྱབ་སོང་བ། འོ་དེ་རེ་བ་བརྒྱབ་པ་ནང་ལྟར་ག་ནི་ད་ལྟ་ཁ་སང་དུ་ད་ལྟ་དབྱིན་ཇི་གི་ངོས་ནས་འགོ་བཟོ་འདྲ་ཁྲིད་བྱས་ཨ་ནི་དེའི་གནམ་གྲུ་བཏང་ཡ་དེ་རིགས་ཀྱི་ཚོགས་པ་ཞིག་བཟོས་ན་རེད་བ། འོ་དེའི་ཚོགས་པ་དེ་ནང་ལ་ཡང་སྙིང་འཇར་མ་ནི་འཛུལ་ན་ཡག་གི་རེད་ཡང་མ་འཛུལ་ན་ཡག་གི་ག་ལ་ད་ཡག་གི་མ་རེད་ལབ་མཁན་དེ་སྒང་ལ་ཨ་ནི་དེ་འདྲ་གི་ཉམས་ཞིབ་ཀྱི་དེར་སྙན་ཐོ་བཟོ་ཞིག་གང་བཏིང་ཡོད་བ། འོ་དེ་སྙན་ཐོ་ནང་ལྟ་ཡི་སྐབས་སུ་ཨ་ནི་འཇར་མ་ནི་ནང་ལ་ཡོད་རྒྱུ་གི་མི་མང་མང་ཆེ་བ་ཞིག་དེ་ལ་ངོ་རྒོལ་བྱེད་འདུག་ལ། རྡོག་རྡོག་བཤད་ན་དེ་རྩ་བ་ཉིད་འཛུལ་ན་འགྲིག་གི་མ་རེད། ད་རྡོག་རྡོག་ཤུགས་ལ་གང་ལྟར་འཇར་མ་ནི་གི་ངོས་ནས་ད་དེ་གི་དམག་གི་གནམ་གྲུ་དེ་གང་ལྟར་བཏང་ན་འགྲིག་གི་མ་རེད། ཡང་མ་འདི་བཏང་ཡ་ལ་དེ་འདྲའི་ཁས་ལེན་བཟོ་འདྲ་བྱས་ན་འགྲིག་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་གང་ལྟར་དེ་འདྲའི་གི་ད་ཁ་ལོ་ད་ང་ཚོ་ཕའི་སྙན་ཐོ་འཐེན་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་མི་མང་གི་ནང་ལ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ཡོང་དེ་རེད་བ། ད་དེ་ཡང་དེ་ལྟར་སྤྱིར་བཏང་ད་ལྟ་ཁ་སང་ཐོ་བ་རང་གིས་ད་ལྟ་སྐད་ཆ་བཤད་བཤད་པ་ག་རེ་བཤད་ལབ་ན། ཨ་ནི་མཐའ་མ་དེ་ལ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཞེ་པོ་ཞིག་ཐག་རིང་པོ་འགྲོ་བ་ཡིན་ན། ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ཡི་ད་གཞུང་ཁ་ཤས་མགོ་རྟིང་ལོག་པ་ཡི་ཉེན་ཁ་ཡོད་ལབ་ཡིན་པ། ད་དེ་ག་རེ་ཟེར་ན་ཨ་ནི་མཐའ་མ་དེ་ལ་རྒྱབ་སྐྱོར་ཚད་ལས་བརྒལ་བ་བྱེད་དུས་ཨ་ནི་མི་མང་དཔལ་འབྱོར་དང་ཚུར་དཀའ་ངལ་རེད། ཨ་ནི་དེ་ཙམ་མ་ཟད་གང་ལྟར་དམག་དེ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ དཔལ་འབྱོར་ལ་ཐད་ཀར་ཕའི་དཀའ་ངལ་སླེབས་རེད་བ། འོ་དེའི་སྐབས་སུ་ཨ་ནི་མི་མང་གིས་ནས་གང་ལྟར་ག་ལོ་ད་འདོད་པ་མ་ཚིམ་པའི་རྣམ་འགྱུར་དེ་གཞུང་ལ་བསྟན་གྱི་རེད་བ། འོ་དེ་བལྟས་པའི་སྐབས་སུ་ཨ་ནི་དེ་གཞུང་ཙམ་མ་ཡིན་པ་ཨ་ནི་ཕར་ཕྱོགས་དེ་ལ་ཕྱོགས་འགལ་ཚོགས་པ་དེ་ཡོད་རེད་བ། ད་ང་ཚོ་ག་ལོ་ད་དེ་འགོ་ཁྲིད་ཡོད་རེད་བ། ཨ་ནི་ཁོ་ཚོ་གིས་ནི་དེ་གོ་སྐབས་དེ་ལེན་བྱས་ཨ་ནི་ད་ལྟ་ཡེ་ཤུ་གཞུང་དེ་མགོ་རྟིང་སློག་ཨ་ནི་ད་འགྲིག་མ་སོང་། གང་ལྟར་གཞུང་འགྱུར་བ་བཏང་ཉེན་ཁ་རེད་བ། འོ་དེ་ད་ལྟ་ངས་ཁ་སང་ལབ་པ་ལམ་ད་ཨ་ནི་ད་ལྟའི་ཆར་ད་འཇར་མ་ནི་ནང་ལ་ཡོང་བསྡད་ཡོད་རེད་བ། ད་དེ་ཙམ་མ་ཟད་དཔེར་ན་ད་དང་པོ་ད་འཇར་མ་ནི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་གཡས་ཕྱོགས་སུ་ལ་ཡང་དེ་ཡིན། ད་ང་ཚོ་ཡང་གཅིག་པ་གཅིག་རྐྱང་ཉམས་ཞིབ་བྱས། ད་དེ་ཉམས་ཞིབ་ག་རེ་བྱས་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ག་ལོ་ད་ཆབ་སྲིད་ཚོགས་པ་དེ་ད་གལ་ཆེ་དྲུག་བདུན་ཅིག་འདུག་བ། ད་དཔེར་ན་ད་ལྟ་ང་ཚོ་ད་ལྟ་གི་གཞུང་དེ་ནང་ལ་ཆབ་སྲིད་ཚོགས་པ་གསུམ་གྱི་དེ་རེད། ད་ང་ཚོ་མཉམ་དུ་ཁོ་ཚོ་གཞུང་ད་ག་ལོ་ད་འཛིན་སྐྱོང་བྱེད་དེ་ད་ལྟ་ང་ཚོ་ད་ལྟ་ཅང་སི་ལར་ཁོ་རང་གི་དེ་སོ་ཤལ་ཌི་མོ་ཀྲེ་ཊིག་ཨ་ནི་དེ་མཉམ་དུ་གྷི་རིན་པར་ཊི་ཨ་ནི་ད་ལྟ་དེ་ག་ལ་ད་དེ་ཕེ་ཌ་རལ་ཌི་མོ་ཀྲེ་ཊིག་ལབ་མཁན་དེ་འདྲའི་པར་ཊི་ཁོ་ཚོ་གསུམ་གཅིག་ཡོད་རེད་བ། ཨ་ནི་དེ་མཉམ་དུ་ཕར་ཕྱོགས་དེ་ལ་ད་ཕྱོགས་འགལ་ཚོགས་པ་གལ་ཆེ་ཤོས་ད་ལྟ་ང་ཚོ་ད་ལྟ་ཨོ་ལབ་ཤོལ་ཚི་སྔོན་ལ་ད་ལྟ་འཇར་མ་ནི་གི་ཅང་སི་ལར་ད་ལྟ་ཨན་ཇེ་ལ་མར་ཀེལ་རྨོ་ཡོད་བ། རྨོ་ལགས་ཅིག་ཡོད་བ། མོ་གི་ད་ལྟ་པར་ཊི་ད་ལྟ་ཁྲི་སི་ཊན་ཌི་མོ་ཀྲེ་ཊིག་ལབ་མཁན་ཡོད་བ། འོ་དེ་ག་ད་པར་ཊི་གལ་ཆེ་ཤོས་ལ་ད་ཕེ་ག་ད་ང་ཚོ་ད་ཅིག་ཕེ་ཁོ་ཚོ་གི་སྙན་ཐོ་ཚོ་ལ་བལྟས་ཡིན་སྐབས་སུ། དཔེ་སྐྱོ་བོ་དེ་ད་ལྟ་འདི་ག་རེ་ཟེར། ད་ལྟ་གི་གཞུང་ཟིན་མཁན་ཆབ་སྲིད་ཚོགས་པ་གསུམ་དེ་ལ་རྒྱབ་སྐྱོར་དཔེ་སྐྱོ་བོ་ཡོད། དེ་ལས་ལྡོག་སྟེ་ཕར་ཕྱོགས་ཕྱོགས་འགལ་ཚོགས་པ་དེ་ལ་རྦད་མང་ང་ད་ལྟ་ཁྲི་སི་ཊན་ཌི་མོ་ཀྲེ་ཊིག་པར་ཊི་ལ་རེད་བ། འོ་དེ་གི་ཤུགས་ལ་ག་ད་ད་ལྟའི་ཆ་ལ་ག་ད་ད་དེ་གི་ཆབ་སྲིད་ཚོགས་པ་དེ་ཞེ་པོ་ཅིག་འཇོན་གྱི་མེད་པའི་དེ་འདྲའི་ག་ད་ད་ཕའི་གནས་སྟངས་ཅིག་ཡོང་འདུག་བ། འོ་ད་དེ་འདྲའི་ག་ད་ཕའི་དཀའ་ངལ་ཤུགས་ཆེ་ཡོང་ཙང་མཐའ་མ་དེ་ལ་གང་ལྟར་གཞུང་འགྱུར་བ་འགྲོ་ཡ་དང་ཡང་དེ་འདྲའི་གནད་འགག་ཅིག་ལ་ནི་ཡུཀ་རེན་ལ་ཡང་ད་མཚོན་ཆ་བཏང་ཡ་དང་། ནམ་རྒྱུན་ནས་བཏང་མ་ཐུབ་དཀའ་ངལ་ཕལ་ཆེར་ཅིག་འཕྲད་སྲིད་ཀྱི་རེད་འགྲོ། ད་ཡིན་ན་འཕྲད་ཀྱི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་རེད་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ད་ང་ཚོ་འཇར་མ་ནི་དང་འབྲེལ་བའི་ཐོག་བྱས་ན་འཇར་མ་ནི་གི་ངོས་ནས་ད་ལྟ་ག་རེ་ཟེར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དང་པོ་ཤོར་བ་ནས་ད་གང་ལྟར་ད་ལྟ་བར་དུ་འགྱུར་བ་ཞེ་པོ་འགྲོ་ཚར། ད་དང་པོ་ཤོར་བའི་སྐབས་སུ་འཇར་མ་ནི་དེ་ག་དུས་ཡིན་ན་མཚོན་ཆ་བཏང་ཡ་ལ་རྦད་དེ་འཛེམ་འཛེམ་ཞེ་པོ་བྱེད་དེ་ན་མཚོན་ཆ་བཏང་ཡ་ལ་དད་པ་མེད་པའི་བཟོ་འདྲ། ཡང་མིན་ན་གང་ལྟར་མཚོན་ཆ་བཏང་ཡ་ལ་ཞེ་པོ་ཅིག་དཀའ་ལས་ཡོད་བཟོ་འདྲ། དཔེར་ན་ད་ལྟ་འཇར་མ་ནི་གི་དམག་དང་པོ་ཤོར་སྐབས་སུ་ཞྭ་མོ་དེ་ཚོ་བཏང་རོགས། ཞྭ་མོ་གས་བཏང་ཡ་མ་རེད། ད་མཚོན་ཆ་བཞག་ཤོག་ད་ཊེང་ཁྲོ་བཏང་ཡ་ཞྭ་མོ་དེ་ཚོ་མ་བཏང་ཡ་མ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་ལ་རྦད་དེ་འཇར་མ་ནི་དེ་ད་མཚོན་ཆ་བཏང་མཁན་ཕལ་ཆེར་གཉིས་པ་ཆགས་ཀྱི་ཡོད། ད་དང་པོ་ཨ་རི་གཉིས་པ་འཇར་མ་ནི་ཆགས་འདུག་བ། འོ་དེ་འདྲ་གི་སྲིད་ཇུས་འགྱུར་བ་སླེབས་སྐབས་སུ་ཨ་ནི་ད་ལྟའི་ཆར་ད་མི་མང་གི་ངོས་ནས་གང་ལྟར་གཞུང་ལ་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་དེ་འདྲ་གི་དཔེ་གནས་སྟངས་བཟོ་འདྲ་ཅིག་ཡོང་བསྡད་འདུག་བ། དེ་བྱས་ད་དེ་ཡིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་རང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ང་ཚོ་ཨ་རིའི་གཞུང་ལབ་དགོས་རེད་དམ། ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་བདེ་སྲུང་གི་དེ་རེད་སྒང་ལ་ད་ང་ཚོ་ལམ་སྟོན་གནང་མཁན་གྱི་མི་གལ་ཆེ་ད་ལྟ་བའི་ཌེན་སྲིད་གཞུང་གི་མི་གལ་ཆེ་ཆེ་ད་ལྟ་ཅིག་ཇེག་སེ་ལི་ཝན་ཡོད་བ། ཨ་ནི་ཇེག་སེ་ལི་ཝན་གྱི་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་ད་ལྟ་གི་དུས་ཚོད་ལྟར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡར་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་གྲ་སྒྲིག་ཅིག་དང་འཆར་གཞི་ཞིག་ཡོད་བ། འོ་དེ་གི་སྒང་ལ་ཨ་ནི་སྐད་ཆ་གལ་ཆེ་བོ་བཤད་རེད་བ། ཨ་ནི་དེ་སྐད་ཆ་ག་རེ་ལབ་ན། ཨ་ནི་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡར་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་བརྒྱ་ཆ་100་ཤུགས་ཆེ་བོ་ཞིག་ཐོབ་ཀྱི་ལབ། ད་རྡོག་རྡོག་བཤད་ན་ཨ་ནི་ད་ལན་ཤུགས་ཆེ་བོ་འཛིང་ཡས་ནང་ལ་གང་ལྟར་ས་ཆ་ག་ལ་གང་འཚམ་ཞིག་ཚུར་ལེན་ཐུབ་ཀྱི་ལབ་རེད་བ། འོ་དེ་ཚོས་གང་ལྟར་ད་རེ་བ་དང་དེ་ཚོས་གང་ལྟར་ཕའི་ཨ་རི་ངོས་ནས་ཚོད་དཔག་བྱེད་རེད་བ། ཨ་ནི་དམིགས་སུ་བཀར་ད་ཨ་རིའི་ངོས་ནས་འདི་གི་ཚོད་དཔག་བྱེད་ཡང་མིན་ན་ཨ་རིའི་ངོས་ནས་འདི་སྒང་ལ་དེ་འདྲ་གི་ཕའི་རེ་བ་བཟོ་འདྲ་རྒྱག་གི་གནད་འགག་ཞིག་ག་པར་ཐུག་ལབ་ན། ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ད་ཡུཀ་རེན་ལ་རྦད་དེ་རྒྱལ་ཁ་གཙང་མ་གཙང་རྐྱང་ཐོབ་པའི་ལབ་མཁན་དེ་ཧང་སང་ཁག་པོ་ཆགས་བསྡད་ཡོད། ཨ་ནི་དེ་འདྲ་གི་རེ་བ་ཞིག་ཨ་རི་ཡང་རྒྱག་གི་ཡོད་མ་རེད། རེད་བ། ཨ་ནི་དེ་འདྲ་གི་རེ་བ་ཞིག་རྒྱག་གི་མེད་གིན་མེད་གིན་ལ་ཨ་ནི་ཨ་རིའི་ངོས་ནས་ག་རེ་བྱས་ནས་ཡུཀ་རེན་ད་རུང་མུ་མཐུད་ཕར་ར་ཤི་ཡ་ལ་འཛིང་བཅུག་གི་ཡོད་རེད་བ། འོ་དེའི་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་མཐའ་མ་དེ་ལ་གང་ལྟར་དཀའ་ངལ་དེ་ད་གྲོས་མོལ་གྱི་ཐོག་ནས་སེལ་ཐུབ་ཡ་ཡོད་མ་རེད། ད་དུང་དམག་ས་ནས་སེལ་ཐུབ་དཔེ་ཁག་པོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲོས་མོལ་བྱེད་སྐབས་སུ་ཕྱོགས་གཉིས་ཆ་གང་ལྟར་སྡིངས་ཆ་གཅིག་གི་སྒང་ལ་གང་ལྟར་སྟོབས་ཤུགས་གཅིག་ལ་བརྟེན་བྱས་ལངས་ཐུབ་དགོས་ལ། རྡོག་རྡོག་བཤད་པ་ན། གཅིག་སྟོབས་ཤུགས་ཞེ་པོ་ཡོད་གཅིག་སྟོབས་ཆུང་ཆུང་ཞེ་པོ་ཆགས་ནས་ལངས་ན་འགྲིག་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་ངོས་ནས་རྡོག་རྡོག་བཤད་པ་ན་ཨ་ནི་དམག་ས་གི་ནང་ལ་གང་ལྟར་ཡུཀ་རེན་ལ་རྦད་དེ་རྒྱལ་ཁ་ཐོབ་ཀྱི་མེད་པ་ནས་གང་ལྟར་ར་ཤི་ཡ་ཏག་ཏག་བཟོ་ཁ་ལོ་ད་གང་ལྟར་ཕའི་ནང་ལ་གང་ལྟར་གཅིག་པ་གཅིག་ལ་སྡོད་འགྲོ་ཐུབ་པ་ཞིག་རྡོག་རྡོག་བཤད་པ་ན་ཁ་ལོ་ད་ང་ཚོ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་མེད་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡ་མེད་བ། འོ་དེ་འདྲ་གི་གནས་སྟངས་ཀྱི་སྐབས་སུ་ཨ་ནི་ཆིངས་བཞག་ན་ད་འགྲིག་གི་ལབ། ད་རྡོག་རྡོག་བཤད་པ་ན་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་རྦད་དེ་བཙན་བཀའ་བཟོ་འདྲ་བཏང་བྱས་ཨ་ནི་ད་དེ་ཁས་ལེན་བྱེད་དགོས་རེད། ད་དེ་དེ་འདྲ་བྱེད་ཐུབ་པའི་ད་གནས་སྟངས་དེ་སྐབས་སུ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ང་རང་གི་ལྟ་སྟངས་ལྟ་བས་ན་ཨ་ནི་ཨ་རི་གི་དམིགས་ཡུལ་དེ་ཕལ་ཆེར་ད་དེ་འདྲ་འདྲ་བོ་ཞིག་མེད་ན་བསམ་འདུག་བ། འོ་དེ་མ་གཏོགས་སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་ག་རེ་ཟེར་ད་མཐའ་མའི་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་ཀྱི་རེད་མདོག་མདོག་ཡིན་ནའང་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་སྔོན་མ་ད་ལྟ་2014་ལ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཡང་ཚུར་ལེན་གྱི་ལབ་མཁན་དེ་སྐད་ཆ་བཤད་སྟངས་ཡང་མ་འདི་གི་བསམ་ཚུལ་དེ་ཕྱོགས་གཞན་མ་བཏང་འདི་རེད། ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པྲོ་པོ་གན་ཌ། པྲོ་པོ་གན་ཌ་ལབ་ན་ཁ་ལོ་ད་མི་གི་སེམས་པ་དཀྲུག་ཡ་ཡང་མ་མི་གི་ཁ་ལོ་ད་སེམས་ནང་ལ་ གནས་ཚུལ་རྫུན་མ་བཀྲམ་བྱས་ཨ་ནི་མི་ཁ་ལོ་ད་བསམ་བློ་བཏང་སྟངས་འགྱུར་བ་བཏང་ཡ་རྡོག་རྡོག་བཤད་ན་མི་ལ་སེམས་ཡང་ཡག་ཡག་ག་ནས་བཤད་ན་མི་ལ་སེམས་ཤུགས་སྤེལ་རོ། འོ་དེ་མ་གཏོགས་ངའི་གནས་ཚུལ་ལ་དེ་འདྲ་ཡོང་བ་དཔེ་ཁག་པོ་ལ་རོ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་དམིགས་ཡུལ་དེ་ད་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ཡུཀ་རེན་གྱི་ས་ཆ་ཚང་མ་ཕར་ར་ཤི་ཡ་ལ་སྤྲད་ཀྱི་དམིགས་ཡུལ་ད་དེ་འདྲ་གི་འདོད་པ་རྩ་བ་ནས་ཡོད་མ་རེད་བ། ཨ་ནི་ཨ་རི་ད་ང་རང་བལྟས་པ་ན་ད་ལྟ་གི་དམིགས་ཡུལ་དེ་གང་ལྟར་མཐའ་མ་དེ་ལ་གང་ལྟར་གྲོས་མོལ་བྱེད་རོགས་བ། ཨ་ནི་དེ་གྲོས་མོལ་དེ་གང་ལྟར་གཅིག་པ་ཨི་ཀུལ་ཐོག་ནས་བྱས་ཏེ་ཨ་ནི་ཨ་རི་གི་ཕལ་ཆེར་དམིགས་ཡུལ་སུ་ར་ཞིག་མེད་ནས་བསམ་ད་དེ་རིང་ང་རང་གི་ལྟ་སྟངས་ཤིག་ཡོང་བསྡད་འདུག་བ། འོ་དེ་ར་སོང་ན་ད་གང་ལྟར་ག་རེ་ཡིན་པ་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་ད་ལྟ་དེ་འདུག་ང་ཚོ་མཐའ་མ་དེར་ད་ཅིག་ག་རེ་གོ་ཚུལ་དུ་ལ་ན་ཨ་ནི་ད་འདི་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཨ་ནི་ད་ལྟ་དམིགས་སུ་བཀར་ཞིག་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་གཏོར་སྐྱོན་བཏང་ཞིག་བ། འོ་ད་དེ་ད་ལྟའི་ཆ་ལ་གང་ལྟར་མུ་མཐུད་རེད་ཤག་བ། ད་དཔེར་ན་དེ་ལྟར་མདང་དགོང་ཐོག་ར་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་ད་ས་ཁུལ་ད་ལྟ་དེ་ནི་པུ་རོ་ལབ་མཁན་དེ་ར་ཡང་ད་ང་མདང་དགོང་ཐོག་ར་ཤི་ཡ་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར། མི་22་ཟེར་ལ་དེ་འདྲའི་རྨས་སྐྱོན་ཕོག་ཡ། ཨ་ནི་ལོ་2་ཀྱི་དེ་འདྲ་གི་ད་ལོ་2་ལ་སླེབས་རྒྱུ་སྤུ་གུ་ཞིག་གྲོངས་འགྲོ་ཡ། ཨ་ནི་སྤྱིར་བཏང་གི་སྤུ་གུ་ལྔ་ཟེར་ལ་ག་འདྲ་རྨས་སྐྱོན་ཕོག་ཡོད་དེ་འདྲའི་ག་ད་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆ་ལ་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ཁ་སང་དུ་ད་མ་འདྲ་བའི་འགྱུར་བ་ལོགས་ཀ་ཞེ་པོ་ད་སླེབས་བསྡད་ཀྱི་འགྱུར་བ་གསར་བ་ཡང་མིན་ན་དེ་ཁ་ཕྱོགས་བཏང་མ་སོང་དེ་ལོགས་ཀ་ཞེ་པོ་ད་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་ཨ་ནི་ད་དེའི་ཁ་ཕྱོགས་ལོགས་ཀ་སོགས་ལ་བརྟེན་བྱས་ཨ་ནི་ཡང་སང་ཉིན་གནངས་སུ་ཡང་དེ་དེ་ལ་ཡང་གལ་ཆེ་འགྱུར་བ་ག་རེ་ག་རེ་སླེབས་མེད་དུ་ད་ང་ཚོ་སང་ཉིན་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཕྱིན་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟ་རང་ལབ་དགོས་རེད་ད་ལྟ་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་དེ་འདྲ་གི་ད་འབྲེལ་བ་དེ་ག་འདྲ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དེ་འདྲ་ག་འདྲ་འདྲ་འགྲོ་གི་ཡོད་ལབ་མཁན་ག་ང་ཚོ་ཅིག་སྤྱིར་བཏང་ཐད་ཀར་ཕར་ལྟ་ཡོང་དུས་སྐབས་སུ་ད་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་དམིགས་སུ་བཀར་བྱས་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ཁོ་ཚོའི་ངོས་ནས་ད་མཐའ་མའི་སྡོམ་ཚིག་ག་རེ་རྒྱག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཚད་མ་ཤེས་སྒང་ལ་སླེབས་ཡོད་ལབ་མཁན་དེ་འདྲས་ཁོ་ཚོ་གིས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་མཚམས་མཚམས་ཁོ་ཚོ་དེའི་འགྲེལ་བཤད་དེ་རྒྱག་པའི་སྐབས་སུ་ཡང་ད་མཚམས་མཚམས་ཁོ་ཚོ་གིས་ད་དཔེར་བརྗོད་སོ་ར་ག་རེ་ཁུངས་ལབ་ན་ཨ་ནི་ད་དེའི་ད་ལྟ་སྔོན་མ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ཨུ་རུ་སུ་གཉིས་བར་ལ་དེ་འདྲས་ཀྱི་གྲང་དམག་གི་གནས་སྟངས་ཤིག་བྱུང་ཡོད་རེད་བ། ག་ད་ཕན་ཚུན་གཉིས་བར་ལ་དེ་འདྲས་ང་ཚོ་སྤེལ་རེས་གལ་ཆེ་ཚོ་ཐུག་ཡས་ཞེ་དྲག་མེད་པའི་བཟོ་འདྲ་ཡང་མིན་ན་ཕན་ཚུན་གཉིས་བར་ལ་ཁ་ལོ་དེ་ད་ང་ཚོ་འབྲེལ་བ་ཞེ་དྲག་མེད་པའི་བཟོ་འདྲ་ད་གང་ལྟར་མཚམས་མཚམས་དེ་འདྲ་བྱུང་རེད། གང་ལྟར་དཔལ་འབྱོར་སྒང་ནས་འགྲན་བསྡུར་བཏང་ཡ་དང་དམག་སྒང་ནས་འགྲན་བསྡུར་བཏང་ཡ་དེ་འདྲས་ག་ད་ད་གནས་སྟངས་ཤིག་སྔོན་མ་ལོ་རྒྱུས་ལ་བྱུང་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ད་ཡོང་གི་འདུག་ལབ་རེད་བ། ད་ཡིན་ན་དེ་གཅིག་པ་གཅིག་རྐྱང་ཡོང་གི་འདུག་ཡང་ལབ་ཀྱི་ཡོད་མ་རེད། ཡང་ད་ལྟ་གི་གྲང་དམག་དང་སྔོན་མ་གྲང་དམག་དེ་རྦད་དེ་ལོགས་ཀ་རེད། ད་ཡང་དེ་རྦད་གཅིག་པ་བཟོས་མེད་ག་ད། དཔེར་ན་ལོགས་ཀ་ག་རེ་བྱས་ན་ཨ་ནི་སྔོན་མ་ད་ལྟ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་གྲང་དམག་འདྲ་པོ་ཞིག་དེ་སྐབས་སུ་ད་ལྟ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་དམག་གི་སྒང་ནས་ཡང་ཞེ་དྲག་འབྲེལ་བ་ཟེར་མ་ནི་དཔལ་འབྱོར་སྒང་ད་རྦད་དེ་འབྲེལ་བ་གང་ཞིག་ཡོད་མ་རེད་བ། ད་ཁོ་གཉིས་བར་ལ་ཚོང་ཞིག་ག་པར་རྒྱག་གི་རེད་བ། ཡིན་ན་ད་ལྟ་གི་དུས་འདི་ལ་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་དམག་གི་སྒང་ནས་ཞེ་པོ་ཞིག་གང་ལྟར་འཁྲུག་ཡོང་ཡ། ཨ་ནི་ཆབ་སྲིད་སྒང་ནས་ལངས་ཕྱོགས་དང་དེ་ཚོ་སྒང་ནས་ཞེ་པོ་ཞིག་འཁྲུག་ཡོང་ཡ། གང་ལྟར་ཁོ་གཉིས་ཚོང་གི་སྒང་ནས་དཔེ་ཤུགས་ཆེ་བ་རེད། རྡོག་རྡོག་བཤད་ན་ཨ་རི་དང་རྒྱ་ནག་གཉིས་ཆ་གང་ལྟར་ཁོ་རང་གཉིས་ཀྱི་ཚོང་རྒྱག་དཔེར་ན་ཆ་རྒྱ་ནག་གི་ཁ་ལོ་ད་ཕར་ཕྱོགས་ཚོང་པ་རོགས་པ་ཤུགས་ཆེ་ཤོས་ཨ་རི་རེད། ཨ་ནི་ཨ་རི་གི་ཚོང་པ་རོགས་པ་ཤུགས་ཆེ་ཤོས་རྒྱ་ནག་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཡང་ན་ཚོང་དེ་ག་ད་མུ་ཡི་རྒྱབ་དེ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་སྐབས་སུ་ཨ་ནི་སྔོན་མ་གི་གྲང་དམག་དང་ད་ལྟ་གི་གྲང་དམག་དེ་རྦད་གཅིག་པ་ལྟར་གལ་ཆགས་ཡ་ཡོད་མ་རེད། ད་ཅི་ད་ད་རུང་གཅིག་པ་མ་ཆགས་ཡོད། ད་རུང་ཡང་རྒྱུ་མཚན་མང་པོ་བཤད་ཡ་དེ་ཡིན་ན་ད་དེ་རིང་འདི་ལ་དེ་འདྲ་རོ་ཅིག་བྱེད་ཤོར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་སྔོན་མ་གི་གྲང་དམག་འགྲོ་ཡ་མ་རེད། དེ་ཡིན་ན་ད་ལྟ་གི་དུས་འདི་ལ་ཡང་གྲང་དམག་ལོགས་ཀ་ཞིག་སླེབས་ཀྱི་རེད་བ། ཨ་ནི་དེ་ལོགས་ཀ་ད་གང་འདྲ་སླེབས་ཟེར་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཚོང་རྒྱག་གི་ཡོད་པ་ན་གང་ལྟར་ད། ཆབ་སྲིད་ཀྱི་གནས་སྟངས་སྒང་ནས་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ག་རེ་ཟེར་དམག་གི་གནས་སྟངས་སྒང་ནས་ཕྱོགས་གཉིས་བར་ལ་ཞེ་དྲག་ཞེ་དྲག་འབྲེལ་བ་ཟེར་མེད་པའི་བཟོ་འདྲ། ཡང་མིན་ན་ཕྱོགས་གཉིས་བར་ལ་ཞེ་དྲག་ཞེ་དྲག་ཐུག་བྱས་དེ་འདྲ་གི་སྐད་ཆ་བཤད་ཀྱི་རྣམ་འགྱུར་མེད་པ་དེ་ཤུགས་ཆེ་ད་དེ་ཞིག་བསྟན་གྱི་རེད་བ། ཨ་ནི་དེ་བསྟན་གྱི་ཡོད། ད་དཔེར་ན་དང་པོ་དེ་ག་འདྲ་སེ་འགོ་བཙུགས་ལབ་ན་ཨ་ནི་དང་པོ་དེ་ད་ལྟ་ཁ་སང་དུ་ད་ང་ཚོ་ག་རེ་ཟེར་ད་ལྟ་ཨ་རི་གི་དེར་ད་ང་ཚོ། ད་ཁ་སང་ལ་འགྲིག་ན་ནིང་ད་ལྟ་2022་དེ་ཚོ་སྐབས་སུ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་དེ་ཨ་ནི་རྦད་དེ་ཐའེ་ཝན་ལ་འགྲོ་རོགས། རྒྱ་ནག་ལ་རྦད་དེ་མ་བརྩི་བ། རྒྱ་ནག་གི་སྡིགས་ར་ཉེན་བརྡ་མོ་ག་རེ་སྤྲད་ཨ་ནི་དེ་མ་བརྩི་བ་ཨ་ནི་རྦད་ཐའེ་ཝན་ལ་ཅིག་འགྲོ་རོགས། ཨ་ནི་དེ་གི་རྗེས་ལ་ཨ་ནི་ཁ་སང་དུ་ད་ལྟ་རྒྱ་ནག་གི་དེ་འདྲ་གི་ད་ལྒང་ཕུག་སོགས་གང་ལྟར་རྦད་དེ་ཨ་རི་གི་བར་སྣང་ལ་འཕུར་བྱས་རྦད་དེ་རྦད་ཉམས་ཞིབ་ག་ལ་ད་གསང་ཉུལ་སོགས་ལ་འདྲ་མ་འདྲ་བྱས་རོགས། ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་ནས་རྦད་དེ་ཀྱག་ཀྱག་ག་རོགས་བྱས་བྱས་དེ་ལྒང་ཕུག་དེ་གཏོར་རོགས། རྦད་གཏོར་བྱས་ཨ་ནི་དེ་གི་གཏོར་སྐྱོན་གྱི་ཅ་ལག་དེ་ཚོ་རྒྱ་ནག་ལ་སྤྲད་ཡ་མ་རེད། སྤྱིར་བཏང་རྒྱ་ནག་གིས་དེ་སྤྲད་རོགས་བྱས་ཏེ་རེ་བ་སོགས་བརྒྱབ་སྟེ་དེ་སྤྲད་ཡ་མ་རེད་བ། ཨ་ནི་དེ་གི་རྗེས་ལ་ཡང་འགོ་ནས་ད་ལྟ་ཐའེ་ཝན་གྱི་ད་ལྟ་ཚོགས་ད་ལྟ་སྲིད་འཛིན་ཚའེ་ཡི་ཝིང་དང་ད་ལྟ་ག་ས་ང་ཚོ་དེ་ད་ལྟ་ཨ་རི་གི་ད་ལྟ་ད་ང་ཚོ་གྲོས་ཚོགས་ཚོགས་གཙོ་གསར་བ་ད་ལྟ་ཀེ་ཝིན་མེག་ཀེ་ཐི་ཚོ་ཐུག་པའི་ད་ལྟ་དེ་འདྲ་གི་ད་གནས་སྟངས་མང་པོ་ཞིག་དེ་འདྲའི་གང་ལྟར་ད་ཕེ་ཁ་ལོ་འགྱུར་བ་མང་པོ་སླེབས་རེད་བ། འོ་དེ་འགྱུར་བ་དེ་ལ་བརྟེན་ཀྱང་ད་ལྟའི་ཆར་ད་གང་ལྟར་ཕྱོགས་གཉིས་ཆ་གང་ལ་ད་ཁ་ལོ་འབྲེལ་བ་འདི་གང་ལ་ད་གང་ལྟར་དཀའ་ངལ་ལབ་པ་རེད། ཕྱོགས་གཉིས་ཆ་གི་གང་ལྟར་འབྲེལ་བ་འདི་གང་ལ་ད་ ཡིད་མ་ཆེས་པའི་ད་དེ་འདྲ་གི་འགྱུར་བ་ཞིག་སླེབས་ཀྱི་ཡོད་རེད། རྡོག་རྡོག་བཤད་ན་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་དེ་གང་ལྟར་ཨ་རི་མཉམ་དུ་གང་ལྟར་ད་སྐད་ཆ་བཤད་ཡས་ཀྱི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་དེ་མེད་པ་ནང་ལྟར་གྱི་ད་ལྟའི་ཆ་ལ་གང་ལྟར་ཨ་རི་ཡིན་ན་གང་ལྟར་རྒྱ་ནག་ལ་ཕར་གང་ལྟར་དེ་རེད་ད། སྐད་ཆ་བཤད་འདོད་པ་སོགས་ཡོད་པ་ཡིན་ན་གང་ལྟར་དེ་རེད་ཡིད་ཆེས་རྩ་བ་ཉིད་སླེབས་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲ་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ནང་ལ་ད་གྲང་དམག་སོགས་སླེབས་བསྡད་ཀྱི་རེད། གང་ལྟར་ད། དཔེར་ན་ངས་དཔེ་ཆ་ཡག་ཤོས་དེ་ཨ་ནི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ད་ལྟ་དེ་ག་རེ་ཟེར་ང་ཚོ་སིང་ག་པུར་ནང་ལ་དེ་འདྲ་གི་ད་ཨེ་ཤི་ཡ་སི་ཀྱུ་རི་ཊི་ལབ་མཁན་དེ་འདྲ་གི་ཚོགས་འདུ་གལ་ཆེ་ཚོགས་སོང་། ད་ལྟ་ང་ཚོ་སྤྱིར་བཏང་ལབ་ན་ད་ལྟ་ཤང་ཀ་ལི་ལ་ཌའི་ལོག་ལ་ཤང་ཀ་ལི་ལ་ད་ལྟ་ང་ཚོ་ད་ཁ་ལོ་དེ་འདྲ་ཚོགས་འདུ་རེད་བ། འོ་དེ་ཚོགས་འདུ་ལ་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་ཚང་མ་དེ་ནས་སླེབས་རེད་བ། ཨ་ནི་དེ་སླེབས་སྐབས་སུ་ད་ལྟ་ཨ་རི་ཁེངས་ནས་ད་ལྟ་རྒྱ་ནག་ལ་ཕར་རེ་བ་ཞུས་བྱས་ཨ་ནི་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་དང་ཨ་ནི་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་གཉིས་པ་ལ་ཐུག་བྱས་དེ་འདྲ་གྲོས་མོལ་བྱས་པ་ལས་སྐབས་སུ་ཨ་ནི་དེ་རྒྱ་ནག་གིས་ཁས་ལེན་བྱས་མ་སོང་བ། སྐད་ཆ་བཤད་མིན་ལབ་རེད་བ། འོ་དེའི་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཕན་ཚུན་བར་ལ་སྐད་ཆ་བཤད་འདོད་པ་མི་འདུག་བ། ད་རྡོག་རྡོག་བཤད་ན་དམག་རྒྱག་གི་མེད་པ་ན་གང་ལྟར་ཕན་ཚུན་བར་ལ་དེ་རེད་འདུག་ང་ཚོ་ག་ལ་བ་ད། ད་གྲང་དམག་ལབ་ན་ད་ང་ཚོ་དམག་རྒྱག་གི་ཡོད་མ་རེད། ན་ཕན་ཚུན་བར་ལ་ད་དེ་རྒྱང་རིང་པོ་དེ་ཡང་མ་ཕན་ཚུན་བར་ལ་འགྲན་བསྡུར་ཤུགས་ཆེ་བ་དང་དེ་འདྲ་ལ་གྲང་དམག་ལབ་ཡོད་རེད་བ། འོ་དེ་འདྲ་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་དམའ་བོ་ཞིག་སླེབས་བསྡད་རེད་བ། འོ་དེ་འདྲ་གི་དམའ་བོ་སྐབས་སུ་ད་ཉེན་ཁ་དེ་ག་ལབ་ན་ཨ་ནི་ཁོ་གཉིས་དམག་ཤོར་བའི་ཉེན་ཁ་ཡོད་རེད་བ། ད་དམག་ཤོར་བའི་ཉེན་ཁ་ག་ལ་ཟེར་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་བདེ་སྲུང་གི་བཀའ་བློན་ཡང་མིན་ན་རྒྱ་ནག་གི་བདེ་སྲུང་ལས་ཁུངས་དང་ཨ་རིའི་བདེ་སྲུང་ལས་ཁུངས་གཉིས་བར་ལ་ད་འབྲེལ་བ་དེ་མཐུད་ཐུབ་ཀྱི་མི་འདུག་ད་ལྟའི་ཆ་ལ་གང་ལྟར་འབྲེལ་བ་མཐུད་མ་ཐུབ་ན་ཨ་ནི་ཕན་ཚུན་བར་ལ་ད་ཧ་གོ་གི་ཡོད་མ་རེད། ཕར་ཕྱོགས་བསམ་བློ་ག་རེ་བཏང་གི་རེད། ཚུར་ཕྱོགས་བསམ་བློ་ག་རེ་བཏང་གི་རེད་མགོ་ཚོས་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་གོ་ནོར་ཐེབས་པའི་ཉེན་ཁ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་དེ་ང་ཚོ་དཔེ་ཆ་ཆུང་ཆུང་བཤད་པ་ན་ཨ་ནི་ང་དང་ང་ཡི་གྲོགས་པོ་གཉིས་བར་ལ་ད་དེ་འཁྲུག་རེད་བ། ཨ་ནི་དེ་འཁྲུག་ཚར་རིགས་རྗེས་ལ་ཨ་ནི་ང་གཉིས་བར་ལ་དེ་འདྲ་གི་ད་སྐད་ཆ་བཤད་རེད་བ། ད་ང་གཉིས་བར་ལ་དེ་འདྲ་གི་ད་ཅིག་འབྲེལ་བ་བཞག་མ་ཐུབ་ན་མཚམས་མཚམས་ངའི་གྲོགས་པོ་འདྲ་མ་རེད་ཆགས་ན་ང་ཚོགས་ལས་ར་ཁོ་ང་ལ་ཀྱག་ཀྱག་བྱེད་དུ་སེམས་རེད་བ། འོ་དེ་རེད་བ། ད་ད་ལྟའི་ཆར་རྒྱ་ནག་དང་ཨ་རི་གཉིས་སླེབས་ཀྱི་རེད་བ། ཨ་ནི་དེ་སླེབས་ཀྱི་ཡོད་བ། ད་གནད་འགག་ག་འདུག་ལབ་ན། དེང་སང་ཉེ་ཆར་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་དེ་འདྲའི་ཨ་རི་གི་གནམ་གྲུ་ཞིག་དང་རྒྱ་ནག་གི་གནམ་གྲུ་གཉིས་ཞེ་པོ་ཉེ་བོ་སླེབས་སོང་བ། ད་ལྟ་བར་དུང་ཁ་ཐེ་བའི་དེ་རིང་ཉེན་ཁ་སླེབས་སོང་བ། འོ་དེ་ཙམ་མ་ཟད་ཨ་ནི་ད་མདང་དགོང་ཐོག་རང་ད་ལྟ་ད་ཕྱི་ཟླ་5་པ་ཡི་ད་བར་གྱི་ཚེས་3། ད་ལྟ་ཕྱི་ཟླ་6་པ་ཚེས་3་4་ནང་ལ་ཨ་ནི་ཡང་ད་ལྟ་ཐའེ་ཝན་གྱི་མཚོ་འགྲམ་ནང་ཡང་ཨ་རི་གི་མཚོ་དམག་མཚོ་གྲུ་ཞིག་དང་ཨ་ནི་རྒྱ་ནག་གི་མཚོ་གྲུ་གཉིས་དེ་ཞེ་པོ་ཉེ་བོ་སླེབས་ཚར། ཨ་ནི་མཚོ་ཉེ་བ་སླེབས་པ་དང་སོང་ཨ་རི་གི་ཏིས་གང་ལྟར་གཡས་ཡིན་ལ། ད་དུང་ཆ་ན་ཨ་རི་གི་གཡོ་དགོས་དེ་གང་ལྟར་ཏིས་གང་ལྟར་དུང་ཁ་མ་དེ་ཞེ་དང་ཨ་ནི་གཡོ་ཡིན་ལ་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཉིས་ཆར་བས་དེ་ཞེ་པོ་ཞིག་ལ་འཛིང་ཡས་ཀྱི་དེར་རྣམ་འགྱུར་ས་ཤུགས་ཆེ་བོ་བསྟན་གྱི་ཡོད། ཨ་ནི་དམིགས་བསལ་ད་ལྟ་ཨ་རི་གི་ཁ་ལག་དེ་ད་ལྟ་དེ་ཁ་ས་དེ་རྒྱ་ནག་གི་གྲུ་ཡོང་སྟངས་དེ་ལ་འགྲེལ་བཤད་བརྒྱབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ནས་བས་དེ་ཀྱག་ཀྱག་ཁོ་རང་བྱས་རྗེས་གང་ལྟར་ཚུར་ད་འཛིང་ཡས་རྣམ་འགྱུར་དེར་བསྟན་གྱི་འདུག་རེད་བ། འོ་དེ་འདྲའི་འགྲེལ་བཤད་བརྒྱབ་དེ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ད་ག་ས་ད་ནོར་འཁྲུལ་ཆུང་ཆུང་ཕན་ཚུན་བར་ལ་ད་ག་སེ་གནམ་གྲུ་ཞིག་དུང་ཁ་ཐེབས་ཡས་སོ་ར་ཡིན་ནའང་རེད། ཡང་མ་ཏིས་ཕན་ཚུན་བར་ལ་གྲུ་གཟིངས་གཉིས་བར་ཏིས་དུང་ཁ་ཐེབས་ན་དེའི་སྐབས་སུ་ད་ལམ་སང་ཕར་ཚུར་འགྲེལ་བཤད་རྒྱག་ཐུབ་མ་རེད། ད་ཁྱེད་ཚོ་ངའི་གནས་ཚུལ་གྱི་ཀྱག་ཀྱག་བྱས་དང་ཡང་མ་ན་ད་ག་སེ་ནོར་འཁྲུལ་ཆུང་བྱས་མེད་རྒྱག་ཐུབ་མ་རེད་བ། འོ་དེའི་སྐབས་སུ་ད་ཨ་ནི་གཞི་ནས་དམག་ཤོར་ཡས་ཀྱི་ཉེན་ཁ་དེ་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་དེ་འདྲ་བོ་ཡང་སྔོན་མ་ད་ལྟ་ང་ཚོ་སྔོན་མ་ད་ལྟ་ཨུ་རུ་སུ་དང་ད་ཨ་རི་གཉིས་བར་ལ་གྲང་དམག་འགྲོ་གི་དེ་འདྲ་བྱུང་ཡོད་རེད་བ། དཔེར་ན་ང་ཚོ་ད་1962་སྐབས་སུ་ད་ལྟ་ཨུ་རུ་སུ་དང་ཨ་རི་གཉིས་བར་ལ་དམག་ཤོར་འགྲོ་བྱས་ར། ད་ལྟ་ང་ཚོ་སྤྱིར་བཏང་འདི་གི་ད་ལྟ་འདི་གི་དུས་ཚོད་དེ་ལ་འགྲེལ་བཤད་ག་རྒྱག་ལ་ཟེར་ན། Cuban Missile Crisis ར། དེ་སྐབས་སུ་ཁུ་པ་ནང་ལ་དཔེ་དེ་དམག་ཤོར་འགྲོ་བྱས་ར། ད་ལྟ་ཨ་རི་གི་དམག་མི་དང་ད་ལྟ་ཨུ་རུ་སུ་གི་དེ་ལས་ཀྱི་མཚོན་ཆ་དེ་ནང་བཞག་དེ་ལ་ཤོར་འགྲོ་བྱས་དེ་ཡིན་ན་མཐའ་མ་དེ་ལ་ཕན་ཚུན་གཉིས་ད་ཕན་ཚུན་དཔོན་རིགས་ཕར་སྐད་ཆ་བཤད་རྗེས་ཨ་ནི་དེ་དམག་དེ་ཤོར་ཐུབ་ཡོད་མ་རེད་བ། འོ་དེ་འདྲ་བོ་ད་ད་ལྟའི་ཆ་ལ་ཉེན་ཁ་ཡོད་རེད། ད་དེ་ཡང་དཔེར་ན་བྱས་ན། སྔོན་མ་ལོ་རྒྱུས་ཀྱི་དེ་འདྲ་གི་ད་གནས་སྟངས་ཅིག་ལ་ཕར་ཕྱིར་བལྟས་ཅིག་བྱས་ཨ་ནི་ད་ལྟའི་ཆ་ལ་ཨ་རི་ཁེངས་ནས་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་བཞག་གི་འདོད་པ་བྱེད་ཀྱི་འདུག་བ། ད་སྐད་ཆ་བཤད་ཡོད་ཟེར་བ། ཡིན་ན་དེ་རྒྱ་ནག་ཁས་ལེན་བྱེད་ཀྱི་མི་འདུག་བ། འོ་ད་དེ་འདྲ་གི་གནས་སྟངས་ཅིག་ལ་བཤད་བྱས་ཨ་ནི་ད་མཚམས་མཚམས་གང་ལྟར་དམག་ཤོར་ཡས་ཀྱི་ཉེན་ཁ་དེ་འདྲ་ཅིག་སླེབས་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་སིང་ག་པུར་གྱི་ཚོགས་ཆེན་ནང་ལ་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་དང་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་གཉིས་ཆ་གི་ངོས་ནས་གང་ལྟར་ད་སྐད་ཆ་དཔེ་མཁྲེགས་པོ་ད་གང་ལྟར་དམག་ཁོ་རང་གི་སྐད་ཆ་བཤད་བསྡད་འདུག་བ། དཔེར་ན་ད་ཨ་རི་གི་སྐད་ཆ་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚང་མ་གང་ལྟར་སྲུང་སྐྱོབ་བྱས། ཨ་ནི་བདེ་སྲུང་གང་ལྟར་ད་བདེ་སྲུང་སྒང་ལ་གང་ལྟར་སྲུང་སྐྱོབ་བྱས། ད་ཨ་ནི་ཨ་རི་གི་ལས་འགན་ད་གལ་ཆེ་ཆེ་བརྩིས་ཟེར་བ། ཨ་ནི་དེ་བརྩི་བ་ནང་ལྟར་གྱི་གང་ལྟར་ཁོང་ཚོ་ལ་དཀའ་ངལ་འཕྲད་ཡོད་ན་ཨ་ནི་ཨ་རི་ལམ་སང་ཡོང་གི་ལ། རྡོག་རྡོག་བཤད་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལས་ཀ་ཤུ་ད་འདི་གལ་ཆེ་ཆེ་ཆེ་ཐའེ་ཝན། ཨ་ནི་ད་ལྟ་ང་ཚོ་ཧྥི་ལི་པིན། འཇར་པན། ལྷོ་ཀོ་རི་ཡ་རེད་བ། འོ་དེ་ཚོ་ལ་གང་ལྟར་ད་ག་པ་ང་ཚོ་ག་ལ་ད་དེ་གང་ལྟར་དེ་ཚོ་ལ་གཞིགས་བྱས་དེ་འགྲེལ་བཤད་རྒྱབ་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ལ་དཀའ་ངལ་སུས་སྤྲད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གིས་སྤྲད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཨ་རི་གི་བདེ་སྲུང་བཀའ་བློན་ལ་དེ་འདྲའི་སྐད་ཆ་དེ་འདྲའི་ཏིག་སྐད་ཆ་མཁྲེགས་པོ་བཤད་རེད་བ། ཨ་ནི་འདི་བཤད་པ་ནང་ལྟར་ག་ནི་ཚུར་ཡོད་དེ་ལ་ད་ལྟ་དེ་ག་རེ་ཟ་དེ་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་དེ་འདྲ་ལ་དེ་རྡོག་རྡོག་བཤད་ན་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ད་ནེ་ཊོ་འདྲ་བོ་དེ་འདྲ་གི་ཚོགས་པ་འདྲ་བོ་ཅིག་ཡང་ད་ལྟ་ཨེ་ཤི་ཡ་ནང་ལ་བཟོས་ནས་ཡོང་བ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ས་ཁུལ་ད་ག་རང་གི་བདེ་འཇགས་ལ་གང་ལྟར་ད་ཕེ་ སྣང་མེད་བཏང་གི་རེད། ཡང་མིན་ས་ཁུལ་ད་ག་རང་བདེ་འཇགས་ལ་གང་ལྟར་ད་ཕའི་དཀའ་ངལ་སྤྲད་ཀྱི་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ད་ལན་ཞིག་སློག་གི་འདུག་རེད་བ། ཡང་མིན་ན་དེ་འདྲ་ག་རེ་ཟེར་དེ། ད་ལྷོ་རྒྱ་ནག་རྒྱ་མཚོ་དེ་ཚང་མ་གང་ལྟར་ད་ང་ཚོ་རྒྱ་ནག་གི་གང་ལྟར་ད་ས་ཁུལ་སོགས་རེད་མདོག་མདོག་དེ་འདྲ་གི་འགྲེལ་བཤད་རེད་བ། ཨ་ནི་དེ་གི་ནང་ལ་གང་ལྟར་རྒྱལ་ཁབ་སུ་ཞིག་གང་ལྟར་ད་དེ་འདྲ་ཅིག་ཐེ་བྱུས་སོགས་བྱས་པ་ན་ཨ་ནི་དེ་ལ་ཡ་ལན་སོགས་སྤྲད་ཀྱི་འདུག་དེ་འདྲའི་རྣམ་འགྱུར་བསྟན་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ཐའེ་ཝན་ལབ་མཁན་དེ་གང་ལྟར་དེའི་ནང་ནས་ང་ཚོ་རྒྱ་ནག་གི་ཆ་ཤས་རེད་ཟེར་བ། འོ་དེ་གི་གང་ལྟར་ད་ས་ཁུལ་ནང་ལ་ཨ་ནི་ད་གང་ལྟར་རྒྱལ་ཁབ་ད་ད་དུང་ཨ་རི་ལབ་ཀྱི་རེད་བ། སུ་གང་ཅིག་བྱས་པ་ན་ཨ་ནི་དེ་ལ་གང་ལྟར་ང་ཚོ་གི་ཡ་ལན་ཤུགས་ཆེ་བོ་སྤྲད་ཀྱི་ཟེར་བ། ཨ་ནི་དེ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར། ཁ་ལོ་ད། ཐའེ་ཝན་ལ་ཡང་གང་ལྟར་བཙན་འཛུལ་བྱས་ལ་ཡང་མིན་ཐའེ་ཝན་སྒང་ལ་ཡང་གང་ལྟར་མཐའ་མ་དེ་ལ་འུ་ཐུག་ན་ནི་དམག་རྒྱག་ངེས་ཟེར། ང་ཚོ་དམག་རྒྱག་གི་མིན་ཟེར་མཁན་ལ་མེད་ད་ཟེར་ནི་གང་ལྟར་ཕལ་ཆེར་བཤད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་གང་ལྟར་རྒྱ་ནག་དང་གང་ལྟར་ཨ་རི་གཉིས་བར་ལ་དེ་འདྲ་གི་ད་གང་ལྟར་ཕན་ཚུན་བར་ལ་གདོང་ཐུག་ཤུགས་ཆེ་བོ་ཡོང་བ་དེ་འདྲ་གང་ལྟར་གནས་སྟངས་ཤིག་ཡོང་བ་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ཡིན་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ནི་ད་ལྟ་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཙམ་མ་ཡིན་པ་ཨ་ནི་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཡང་མ་ཡིན་ན་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཡང་དེ་འདྲ་གི་ད། དཀའ་ངལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་འདི་དཀའ་ངལ་འདི་ངའི་གནས་ཚུལ་ཡིན་ད་ག་འདྲ་འདྲ་འགྲོ་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ད་དམག་འགྲོ་ད་ཕལ་ཆེར་རྒྱག་གི་དཔེ་ཁག་པོ་ཆགས་ཡོད། ད་དུང་བཤད་པ་ན་སུ་ཡིན་ན་རང་ཤི་རྒྱག་ཡ་བདེ་པོ་ད་གལ་ཡ་མ་རེད་བ། ད་དུང་གི་སྐད་ཆ་ག་རེ་ཞིག་ལབ་ན་ཨ་ནི་གལ་སྲིད་རྒྱ་ནག་གིས་ཐའེ་ཝན་འདྲ་བཙན་འཛུལ་བྱས་འགྲོ་བ་ཡིན་ན་ཨ་ནི་ཨ་རི་གིས་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མ་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་རྒྱ་ནག་དང་ཨ་རི་གཉིས་དམག་ཤོར་བ་ཡིན་ན། ཨ་ནི་དེ་ག་ཚོད་ཞེད་སྣང་ཚ་ཡོད་མེད་ད་ང་ཚོ་མགོ་ཚོས་རོགས། ཨ་ནི་དེ་ཞེད་སྣང་ཚ་པོ་ཡོད་དམ་མེད། དཔེར་ན་ད་ལྟ་མདང་དགོང་ཐོག་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་དང་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་གཉིས་ཆར་གྱི་སྐད་ཆ་གཅིག་པ་གཅིག་རྐྱང་བཤད། ག་རེ་སྐད་ཆ་བཤད་ལབ་ན་ཨ་ནི་གལ་སྲིད་ཨ་རི་དང་རྒྱ་ནག་དམག་ཤོར་བ་ཡིན་ན་ཨ་ནི་དེ་དམག་ཤོར་བ་དེ་ཡི་གང་ལྟར་ཕེ་ད་ང་ཚོ་དབྱིན་ཇི་སྐད་ད་མ་སོ་རི་ཛལ་ལབ་རོགས། ཡང་མིན་དམག་དེ་ཡི་གང་ལྟར་ཕེ་ད་ང་ཚོ་ཅིག་ད་ང་ཚོ་ཁ་ལོ་དེ་འདྲ་གི་ད་འབྲས་བུ་ཟེར་ཡོད་བ། འོ་ད་དེ་ང་ཚོ་བསམ་ཡུལ་ལས་འདས་པ་བྱུང་གི་རེད་བ། ད་ཧང་སང་ཞེད་སྣང་ཚ་ཡོང་གི་རེད་བ། འོ་དེ་འདྲ་ཁོ་རང་ཚོས་ཚོད་དཔག་རྒྱབ་ཀྱི་ཡོད་བ། འོ་དེ་རྒྱབ་པ་ནང་ལྟར་ཨ་ནི་དེ་འདྲ་གི་གང་ལྟར་བསམ་ཡུལ་ལས་འདས་པའི་འབྲས་བུ་ཅིག་ད་སུ་གང་ལ་ཡང་དེ་འདྲ་འགལ་བསྡད་པ་ཡོད་མ་རེད་བ། རེད་བ། ཨ་ནི་དེ་ཡང་ད་ལྟ་ང་ཚོ་དམག་ཙམ་མ་ཡིན་པ་ཨ་ནི་ཨ་རི་དང་རྒྱ་མི་དམག་ཤོར་ཡ་ན་ད་དཔལ་འབྱོར་སྒང་ནས་ག་ཚོད་གྱོང་གི་རག་ས་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཞེད་སྣང་ཚ་པོ་ཅིག་ཕྱོགས་སུ་ལ་ཡང་དགོས་ཡ་བསྡད་པ་མ་སོང་ཙང་ཨ་ནི་ཕལ་ཆེར་དམག་ཤོར་ཡ་ད་ཏིས་ག་ད་ཅིག་ཁག་པོ་རེད་བསམ་འདུག་རེད་བ། ད་ཡིན་ན་ག་ད་གོ་ནོར་ཐེབས་ཏེ་ཡང་མཚམས་མཚམས་དེ་ཉེན་ཁ་སུ་ལ་ཡོང་ཡ་ཅིག་ཡ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡང་དེ་རིང་དེ་ད་ང་ཚོར་ད་ལྟ་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་བར་གྱི་ད་འབྲེལ་བ་དེ་སྐོར་ལ་ད་དེ་རིང་དེ་འདྲ་རེ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཙང་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་བཞིན་མཇལ་ཡོང་།